ཨོ་དགེ་ཤེས་རབ་ལགས་ཐུགས་རྗེ་ཆེ་གནང་། གསུང་བཤད་དཔེ་ཡག་པོ་གནང་ཤག་རྒན་ལགས་དེ་དྲི་བ་ཁ་ཤས་ཡོད། དེ་ཁ་ཐུག་གི་ཡི་གེ་སྤྲད་ཡ་དེ་ཁག་པོ་འདུག་ཁ་ཐུག་ཞུས་བཞག་ཡིན། ཨོ་རྒན་ལགས་དེ། རྒན་ལགས་ཀྱིས་ད་ལྟ་གཙོ་བོ་དེ་ད་ལྟ་དགའ་ལྡན་ཕོ་བྲང་ལ་ཨ་ནི་ད་ཆོལ་ཁ་གསུམ་ལ་ཨ་ནི་དབང་སྒྱུར་བྱས་ཡོད་པ་དེ་མང་པོ་ཞིག་གསུངས་ཤག་ཨ་ནི་ཡིག་ཆ་ཡང་དེ་ན་མང་པོ་ཞིག་ཨ་ནི་མར་དྲངས་གནང་ཤག་དཔེ་ཡག་པོ་འདུག་ཨ་ནི་ད་ལྟ་ངས་དྲི་བ་ཞུ་བ་དེ་དེ་ཡིན། གཙོ་བོ་ད་ལྟ་དགའ་ལྡན་ཕོ་བྲང་དང་ད་ལྟ་དཔའ་ཤོད། སོག་པོ་དཔའ་ཤོད་ཀྱི་དམིགས་བསལ་གྱི་སོག་པོ་དཔའ་ཤོད་ཀྱི་ཀུ་ཤྲི་ཁཱན་དང་ཨ་ནི་ཟླ་ཡང་ཁཱན་དང་ཨ་ནི་བསྟན་འཛིན་ཏཱ་ལའི་ཁཱན་ཁོ་ཚོ་དང་དགའ་ལྡན་ཕོ་བྲང་གི་འབྲེལ་བ་དེ་སྐོར་ཞིག་བཀའ་འདྲི་ཞུ་ཡ་ཡིན། ཨ་ནི་ནམ་རྒྱུན་ང་ཚོ་ད་ཡོངས་གྲགས་ཀྱི་ཨ་ནི་དགའ་ལྡན་ཕོ་བྲང་ལ་ཨ་ནི་སོག་པོ་གི་དམག་མི་གི་རྒྱབ་སྐྱོར་གནང་གི་ཡོད་རེད། དེ་འདྲ་ཞིག་ཞུ་བསྡད་ཀྱི་ཡོད། ཡིན་ནའང་ད་ལྟ་གོང་ས་སྐུ་ཕྲེང་ལྔ་པ་ཁོ་རང་གི་ད་ལྟ་བརྩམས་གནང་གི་ད་ལྟ་དེབ་ཐེར་སྐད་ཀྱི་རྒྱལ་མོ་ལ་ཡང་དེ་བརྩམས་ཡག་གི་ལོ་དེ་1643་ལ་རེད་འདུག་དགའ་ལྡན་ཕོ་བྲང་བཙུགས་ཚར་གྱི་སྔོན་ནས་གོང་ས་སྐུ་ཕྲེང་ལྔ་པ་གི་རང་རྣམ་ནང་ལ་ལྟ་ཡིན་ན་ཨ་ནི་1642་ལ་ཨ་ནི་ཕལ་ཆེར་གཞིས་ཀ་བསམ་གྲུབ་རྩེ་ནས་ཨ་ནི་ད་ལྟ་བོད་ཁྲི་སྐོར་13་ཚང་མ་ཨ་ནི་གོང་ས་མཆོག་ལ་ཕུལ་ཡིན། དེ་འདྲ་ང་ཚོ་ནམ་རྒྱུན་དེ་ཡོངས་གྲགས་ཀྱི་ད་རྒན་ལགས་ཁྱོད་རང་གི་སྒང་ལ་ལུང་དྲངས་སོང་བ་ད་ག་རང་གསུང་གི་འདུག་བ། ཡིན་ནའང་ད་ལྟ་དེ་སྐད་ཀྱི་རྒྱལ་མོ་གླུ་དབྱངས་ཀྱི་མཇུག་ད་ག་རང་ལྟ་ཡིན་ན་ཨ་ནི་སོག་པོ་གི་ཅིག་ད་ལྟ་ཀུ་ཤྲི་ཁཱན་དེ་ཨ་ནི་བོད་ཆོལ་ཁ་གསུམ་ཆ་ཚང་གི་རྒྱལ་པོ་ཆགས་ཡོད་པ་དང་ཨ་ནི་བོད་ཆོལ་ཁ་གསུམ་ཆ་ཚང་ལ་རྒྱལ་པོ་བྱེད་མཁན་དེ་ཀུ་ཤྲི་ཁཱན་ཡིན་པ་དེ་དེ་འདྲ་ཞིག་དཔེ་ཤུགས་ཆེན་པོ་ཞིག་ནི་ཐོན་ཡོང་གི་འདུག་ཨ་ནི་ཕལ་ཆེར་དེ་ལ་ལྟོས་མི་འགྲོ། དེ་དང་འདྲ་ནི་ང་ཚོའི་སུམ་པ་མཁན་པོ་ཁ་ཅིག་མཚོ་སྔོན་གྱི་ལོ་རྒྱུས་རེད། དེ་ཚངས་གླིང་གསར་རྙིང་རེད། ཨ་ནི་དེ་ཚོ་མང་ཞིག་གི་ནང་ལ་ཡིག་ཆ་དེ་ཤུགས་ཆེན་པོ་སླེབས་ཡོང་གི་འདུག་ཨ་ནི་ཀུ་ཤྲི་ཁཱན་དེ་ཨ་ནི་བོད་སྤྱི་ཡོངས་ཀྱི་རྒྱལ་པོ་ཡིན་པ་སོགས་འདྲ་བོ་རྣམ་པ་དེ་ཤུགས་ཆེན་པོ་ཐོན་ཡོང་གི་འདུག་ཨ་ནི་དེ་ཡིན་ཙང་ད་ལྟ་སོག་པོ་སོག་ཡུལ་རང་གང་བྲིས་ཡོད་གི་ཨ་ནི་ལྷ་བཟང་ཁང་ཁོ་ཚོ་གི་ཨ་ནི་མི་ཐོག་རིམ་བྱོན་གྱི་ལོ་རྒྱུས་དེ་འདྲ་འདུག་ང་ཚོ་དབྱིན་སྐད་དུ་ཞུས་ན་genealogy་ལབ་བཞིན་འདུག་ཨོ་དེ་ནང་ཡིན་ན་ཡང་བོད་ང་ཚོའི་སྤྱི་ལོ་1642་ནས་ཨ་ནི་སྤྱི་ལོ་717་ད་ལྷ་བཟང་ཁང་ཁོ་རང་བོད་ཀྱི་ཇུན་གར་གྱི་དམག་མི་གི་ཨ་ནི་སྐུ་མ་གྲོངས་བར་དུ་དེའི་བར་དུས་ཚོད་དེ་ཨ་ནི་དཔའ་ཤོད་དུ་ཁ་ན་ཙི་ལ་དཔའ་ཤོད་ཀྱི་རྒྱལ་ཁང་ལ་དེ་དབང་བརྩི་བྱུང་གི་འདུག་ཨོ་དེ་འདྲ་ཤུགས་ཆེན་པོ་སླེབས་ཡོང་གི་འདུག་དེ་ཡིན་ཙང་ཕལ་ཆེར་རྒན་ལགས་ཏན་ཏན་ཧ་གོ་རེད། བོད་ནང་ཡིན་ན་ད་ལྟ་ལྷ་ས་གི་བོད་ལྗོངས་སློབ་གྲྭ་ཆེན་མོ་ལ་ལས་ཀ་བྱེད་ཡོད་ནི་རྒན་ནོར་བུ་བསམ་འཕེལ་ལགས་རེད། ཨ་ནི་དེ་མ་ཡིན་པའི་ད་ལྟ་པེ་ཅིན་ནས་ད་ལྟ་སོག་པོའི་མཁས་པ་ཨོ་ཡན་པོ་ལོ་ཀི་རེད། ཁོ་ཚོ་མང་ཆེ་བ་ཟིག་གི་ཨ་ནི་དཔའ་ཤོད་དང་དགའ་ལྡན་ཕོ་བྲང་གི་འབྲེལ་བ་དེ་དེ་འདྲ་ཞིག་ལྟ་ཡོང་གི་འདུག་ད་འདི་དེ་ལ་ཡང་སོག་པོའི་ཡིག་ཆ་གི་དགའ་རོ་ལྟ་ཡང་འདུག་སླེབས་ཡོང་འདུག་དེ་གི་རྒན་ལགས་ཁྱོད་རང་ན་དེའི་ཀུ་ཤྲི་ཁཱན་དང་ཨ་ནི་དགའ་ལྡན་ཕོ་བྲང་བར་གྱི་འབྲེལ་བ་དང་དེ་ཚོ་ཨ་ནི་ག་འདྲ་ཞིག་གི་འགྲེལ་བཤད་བྱ་བ་ཡིན། ཨ་ནི་ད་ལྟ་གོང་ས་མཆོག་གི་ཡང་ཁོ་རང་རང་གི་བཙུན་མ་གི་རྣམ་ཐར་ན་ཡང་ཅིག་བཤད་སྟངས་མི་འདྲ་གཉིས་སླེབས་ཡོང་བ། དེ་ཚོ་ལ་འགྲེལ་བཤད་ག་འདྲ་ཞིག་བྱ་བ་ཡིན་སྐོར་ཅིག་ཨ་ནི་དེ་ལ་བཀའ་ལན་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་གོང་ལ་དྲི་བ་ཁག་གཉིས་འདྲ་བྱས་འདུག་དང་པོ་དེ་ངས་ཡིག་ཐོག་ནས་ལན་ཅིག་ཕུལ་ཟིན་པ་ཡིན། རྗེས་གདང་གི་ལོ་རྒྱུས་དེབ་དེ་ང་ལ་མེད། སྔོན་མ་གཅིག་མཐོང་སོང་། དེ་ནས་BTRC་ནང་བསྟན་རིག་མཛོད་དྲ་རྒྱ་ཆེན་པོ་དེ་གི་ནང་ལོགས་ལ་སྔོན་མ་ཡིན་ན་དེབ་ཁོ་རང་སི་ཀེན་བྱས་ནས་བཞག་གི་འདུག་སྐབས་དེ་དུས་ངས་ཚུར་ཀམ་པུ་ཊར་བརྒྱབ་ནས་བཤུས་དེ་ཡིན་པ། དེ་ཉིད་ལྟ་དུས་འདི་སི་ཀེན་དེ་མཐོང་ཡ་མེད་པ་བཟོས་ཀྱི་འདུག་སྤྱིར་བཏང་ཁོ་རང་མ་ཆ་ཚང་འདྲ་ཅིག་ལྟ་ཡ་འདུག་འོ་དེ་ད་ཁ་སང་ངས་ཡིག་ཐོག་ནས་ཅིག་ཞུས་ཡོད་དེ་བྱས། དེ་གི་རྗེས་ལ་དྲ་གྲོགས་སྒྲ་རིག་ལགས་ཀྱིས་བཀའ་འདྲི་གཅིག་གནང་བཞིན་འདུག་དྲི་བ་གི་སྙིང་པོ་འདྲ་བོ་འདི་ཡིན་ས་རེད་ཟེར་ང་རང་གི་བློ་ཡུལ་དུ་འཆར་བ་དེ་གང་ཡིན་ཟེར་ན། ད་རྒྱལ་ལྔ་པའི་གསུང་དུ་ཀཱུ་ལའི་གོས་བཟང་ལ་སོགས་པ་ཁ་ཤས་ཀྱི་ནང་ལོགས་ལ་1642་ཀྱི་ལོ་ལ་གུ་ཤྲི་ཁཱན་གྱིས་རྒྱལ་ལྔ་པ་ཆེན་པོ་ལ་བསམ་གྲུབ་རྩེ་ཡི་ཐོག་དྲངས་པའི་ཁྲི་སྐོར་13་ཕུལ་བ་རེད་ཟེར་བ་དང་། མངའ་རིས་ཁྱུང་རྫོང་དཀར་པོ་ནས་དར་རྩེ་མདོ་བར་ཕུལ་བ་རེད་ཟེར་བ་དང་། བོད་ཁམས་ཀུན་ཕུལ་བ་རེད་ཟེར་བ་འདྲ་བོ་ད་ཁ་ཤས་ཀྱིས་འདོན་གྱི་ཡོད་རེད་བ། དེ་གཅིག་བྱས། དེ་ནས་སྐྱིད་གཞས་རྒྱ་མའི་གླུ་དབྱངས་ཀྱི་ནང་ལོགས་ལ། རྒྱ་རྔ་བའི་གུ་ཤྲི་ཁང་དེ་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་ཡིན་ཟེར། རྒྱལ་པོ་རེད་ཟེར་ནས་གསུངས་བཞིན་འདུག་དེ་གཉིས་དེ་འདྲ་གི་མ་རེད་པས། དེ་གཉིས་དེ་ག་འདྲས་རེད། ད་དེ་ལས་ལྟ་སྟངས་འདྲ་བོ་ག་འདྲས་ཡོད་ཟེར་ནས། གཙོ་བོ་དེ་གསུང་གི་ཡོད་ས་རེད་བསམ་སོང་། ད་དེ་དང་འབྲེལ་ནས་ཕྱི་རྒྱལ་དེ་ཚོ་གིས་དུས་ཡུན་དེ་གི་རིང་ལ་བོད་ཀྱི་རྒྱལ་རབས་ཤིག་ས་ཁྲ་བྲིས་ཡོང་དུས། དེ་ནས་ཧོ་ཤོད་ཁ་ནག་དང་གུ་ཤྲི་ཁ་ནག་དང་ཟེར་བའི་བཟོ་འདྲ། ས་ཁྲ་ཁོ་རང་ཁྱད་མཚར་དེ་འདྲ་བཟོ་གི་འདུག་བ། འོ་དེ་དང་འབྲེལ་ནས་གསུང་གི་ཡོད་ས་རེད་བསམ་སོང་། ད་དེ་འདྲས་ཀྱི་གོ་བ་ལེན་པའི་ཐོག་ནས་ཞུས་པ་ཡིན་ན། ང་གི་ལྟ་ཚུལ་ལ། རྒྱ་རྔ་བའི་གསུང་དེ་ཚོ་འགལ་བ་མཐོང་གི་ཡོད་མ་རེད། གཅིག་ཕན་གཅིག་གྲོགས་འདྲ་བོ་ཅིག་གཅིག་གི་རྒྱབ་སྣོན་གཅིག་གིས་བྱེད་ཆོག་ཡ་འདྲ་བོ་ཅིག་འདུག་སེ་ཅིག་མཐོང་བསྡད་ཀྱི་འདུག་སྤྱིར་བཏང་གི་ད་ཆེ་ཙམ་ཆུང་ཙམ་མཚམས་མཚམས་ལ་ཁྲི་སྐོར་13་ཟེར་ལབ་དུས་ཀྱི་དབུས་གཙང་གཅིག་པོ་ལ་གོ་བསྡད་པའི་བཟོ་འདྲ་དེ་འདྲས་ཡོང་གི་རེད་དེ། དེ་ཡང་ཁོ་ལབ་སྟངས་ཅིག་རེད་མ་གཏོགས་ཡིག་ཆ་གཞན་དག་གི་ནང་ལོགས་ལ་མངའ་རིས་ཁྱུང་རྫོང་དཀར་པོ་ནས་སྟག་རྩེ་མདོ་ཡན་ཆད་ཟེར་ཏེ། ད་དེ་དང་ཤེད་མཚུངས་པའི་ཐ་སྙད་མང་པོ་བེད་སྤྱོད་བཏང་ནས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཞྭ་སྒབ་པའི་ནུབ་ལ་དྭགས་ནས་ཤར་སྟག་རྩེ་མདོ་བར་ཟེར་ཏེ། ད་དེ་ཚོ་ཚང་མ་མཐོང་བའི་ཐོག་ནས་ཨ་ནི་སྡོམ་བརྒྱབ་ནས་ཤེས་ཡོང་བ་ཅིག་རེད་བསམ། འོ་དེ་ད་ད་ལྟ་དེ་ཁ་ཐུག་ལན་ཟེར་མཁན་ཆགས་ཀྱི་ཡོད་མ་རེད་དེ། དེ་གི་ཡང་རྒྱབ་ལྗོངས་ཀྱི་ཆ་ལག་འདྲ་བོ་གཅིག་ཆགས་ཀྱི་འདུག་བ། དེ་ནས་ཆ་ལག་གཞན་པ་འདྲ་བོ་དེ་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་ཟེར་དེ་ཆགས་ཀྱི་ཡོད་རེད་བ། ད་རྒྱལ་པོ་ཟེར་བའི་མིང་དང་འབྲེལ་ནས་ཞུས་པ་ཡིན་ན། ཐོག་མར་གུ་ཤྲི་ཁང་ལ་རྒྱལ་པོ་གི་མཚན་གསོལ་མཁན་དེ་ཕལ་ཆེར་རྒྱ་རྔ་བ་ཡིན་པའི་བཟོ་འདྲ་ཅིག་རེད་ཤག་ཁོ་རང་ཆུང་བའི་སྐབས་སུ་ནས་ད་སོག་པོ་གི་མིང་ཡིན་རྒྱུ་རེད། ངས་ཡག་པོ་ཅིག་ལབ་ཤེས་ཀྱི་མེད། ཁྱད་མཚར་ཅིག་འདུག་དེ་ནས་ཁལ་ཁ་ཨོ་རོད་གཉིས་འཁྲུག་པ་འདུམ་པའི་གི་སྐབས་སུ་ད་ཆེ་བརྗོད་འདྲ་བོ་ཅིག་གི་རྟ་ཡི་གུ་ཤྲི་ཟེར་ཡག་གི་མཚན་དེ་སོག་པོ་ཚོས་བཏགས་འདུག་བ། དེ་ནས་མཚོ་སྔོན་ནས་ཕྱོགས་བསྡུས་བཅོམ་ནས་བེ་རི་མ་བཅོམ་གི་བར་དུ་དེ་ལ་ལྷ་ས་ལ་ཕེབས་ནས་རྒྱ་རྔ་བ་མཇལ་ཁ་ཞུ་བའི་སྐབས་སུ། ཨ་ནི་བསྟན་འཛིན་ཆོས་ཀྱི་རྒྱལ་པོ་ཟེར་ནས་ད་རྒྱལ་པོ་གི་མཚན་དེ་དེ་དུས་ནས་གསོལ་བཞག་པ་ཅིག་རེད་ཤག་ད་དེ་ནས་བཟུང་སྟེ་རྒྱ་རྔ་བའི་ག་དུས་ཡིན་ན་རྒྱལ་པོ་དང་རྒྱལ་པོ་མཆོད་ཡོན་ཟེར། ཕྱག་མཛོད་བསོད་ནམས་རབ་བརྟན་ཡོད་པ་ཡིན་ན་ཨ་ནི་རྒྱལ་པོ་མཆོད་ཡོན་འདྲ་བོ་ཅིག་གསུངས་བསྡད་ཀྱི་འདུག་བ། དེ་ནས་མཚམས་མཚམས་ལ་ད་རྣམ་སྲས་དབང་ཕྱུག་བསྟན་འཛིན་ཆོས་ཀྱི་རྒྱལ་པོ་ཟེར། ད་དེ་ལས་ཀྱང་ཡར་བརྒལ་བ་ཡིན་ན་མཚམས་མཚམས་ལ་སྟོང་སྤྱི་ཕུད་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་གནམ་གྱིས་བསྐོས་པ། བསྟན་འཛིན་ཆོས་ཀྱི་རྒྱལ་པོ་ཟེར་ནས་འདུག་སེ་བོད་ཆོལ་ཁ་གསུམ་ཕར་བཞག་སྟེ་སྟོང་སྤྱི་ཕུད་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་རེད། དེ་ཡང་གནམ་གྱིས་བསྐོས་པ་རེད་ཟེར་དེ་འདྲའི་གི་ཆེ་བརྗོད་ཡོད་རེད་བ། ད་དེ་ཚོ་སྙན་ངག་གི་འབོད་སྟངས་འདྲ་བོ་ཡིན་རྒྱུ་རེད་བསམ་གྱི་འདུག་ད་དེ་མིང་དང་འབྲེལ་བའི་ཐོག་ནས་བྱུང་རིམ་འདྲ་བོ་ཅིག་ཡིན་པའི་ཁུལ་བྱས། དེ་ནས་བྱེ་བྲག་དང་སྐབས་སུ་བབ་པ་དེ་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་ཡིན་དང་མིན་དང་ག་འདྲས་སེ་ཆགས་དང་མ་ཆགས་ཟེར་དེ་རེད་ཤག་བསམ་གྱི་འདུག་དེ་གི་སྐོར་ལ་ང་རང་གི་ངོས་འཛིན་དང་ལྟ་ཚུལ་འདྲ་བོ་དེ་གང་ཡིན་ཟེར་ན། ཐོག་མའི་ཆ་ལ་ཁ་སང་ཞུས་པ་ནང་བཞིན་རེད། བོད་ཆོལ་ཁ་གསུམ་ཡོངས་རྫོགས་གུ་ཤྲི་གི་དབང་དུ་བསྡུས། གུ་ཤྲི་གི་ལག་པ་ལ་ཡོད་པ་དེ་ཞེ་དྲག་གི་གསལ་པོ་རེད། ད་མངའ་རིས་ཀྱི་དེང་སང་མངའ་རིས་ཆ་ཚང་ཡོད་མ་རེད། མངའ་རིས་ཁྱུང་རྫོང་དཀར་པོ་མན་ཆད་དེ་གུ་ཤྲི་གི་དབང་དུ་བསྡུས་ནས་1642་ཀྱི་ཟླ་གཉིས་པ་གི་ནང་ལོགས་ལ་རྒྱ་རྔ་བ་ལ་ཡར་ཕུལ་བཞག་པ་རེད་བ། དེ་ནས་བཟུང་སྟེ་ཁོ་རང་དང་བཅས་པ་ཕུལ་བ་ཡིན་ཙང་ནི་དམིགས་བསལ་གྱི་ཁོ་རང་ལས་ལྷག་བསྡད་ཅིག་རྒྱ་རྔ་བ་ལས་བདག་དབང་མེད་བསྡད་པ་ཁོ་རང་ལྷག་བསྡད་དེ་འདྲ་གི་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་ད་ཁོ་རང་བྱས་པ་ཆེན་པོ་གཞུང་དགའ་ལྡན་ཕོ་བྲང་ཟེར་དེ་འདུག་སེ་ཡར་ཚུགས་ཡ་དེ་གུ་ཤྲི་ཁང་གི་བཀའ་དྲིན་ལ་བརྟེན་ནས་ཡིན་ཙང་ད་དེ་ཡིན་པ་དེ་རྒྱ་རྔ་བ་གིས་ཡང་ནས་བསྐྱར་དུ་གསུང་གི་ཡོད་རེད་ལ། ཁོ་ང་ཚོ་དེ་དོགས་པ་དང་ཐེ་ཚོམ་ཟེར་གྱི་མི་དགོས་པ་རེད་བ། དེ་ལ་བརྟེན་ནས་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ཚར་བའི་རྗེས་ཀྱི་ད་ཟླ་གཅིག་རྗེས་ལ་ཨ་ནི་གུ་ཤྲི་ཁང་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་ལ་བསྐོ་བཞག་བྱས་ཤག་ཟེར། དེ་རེད། ད་ལྟ་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས། དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཀྱི་ནང་ལོགས་ལ་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་ཆགས་ཟེར་དེ་གི་དུས་ཚོད་དེ་བཤད་ཡོད་རེད་བ། དང་པོ། ཆུ་རྟ་ཟླ་བ་2པའི་ཚེས་25། དེ་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ནས་བོད་ཆོལ་ཁ་གསུམ་གུ་ཤྲི་གིས་ཡར་ཕུལ་བའི་གི་དུས་ཚོད་དེ་རེད་བ། ཆུ་རྟ་ཟླ་བ་2པའི་ཚེས་25། དེ་ནས་ཆུ་ཤེལ་གྱི་དབང་པོ་ནག་པའི་ཉ་དུས་འཁོར་བའི་ལོ་ཡི་ཐོག་མའི་དུས་ཚིགས་ནས་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་གྱུར། དེ་ལབ་ཡོང་དུས་ནི་ཟླ་གསུམ་པའི་ཚེས་པ་15གི་ཉིན་མོ་དེ་འཁེལ་ཡོད་རེད། དེ་བྱེད་དུས་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ཟླ་གཅིག་མ་ཟིན་ཙམ་ཅིག་ཟླ་གསུམ་པའི་ཚེས་15དེ་དུས་འཁོར་གྱི་ལོ་གི་ལོ་འགོ་ཆགས་ཀྱི་ཡོད་རེད། དུས་འཁོར་གསུང་བའི་གི་དུས་ཚོད་དེ་ཡིན་ཙང་། དེ་དང་བསྟུན་ནས་ནི་གུ་ཤྲི་བསྟན་འཛིན་ཆོས་རྒྱལ་དེ་ནི་སླར་ཡང་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་ཡིན་ཟེར་ནས་རྒྱ་རྔ་བ་གིས་བསྐོ་བཞག་བྱས་བཞག་པ་རེད། དེ་ཡིན་ཙང་ནི་ཁོང་རྒྱལ་པོ་རེད། སྡེ་སྲིད་སྐབས་དེ་དུས་ད་སྡེ་སྲིད་གཙོ་བོ་དེ་བསོད་ནམས་རབ་བརྟན་རེད་བ། སྡེ་སྲིད་བསོད་ནམས་རབ་བརྟན་ཡིན་ན་རེད། དེ་རྗེས་ཀྱི་སྡེ་སྲིད་འཕྲིན་ལས་རྒྱ་མཚོ་ཡིན་ན་རེད། དེ་ཚོ་ཚང་མར་རྒྱ་རྔ་བའི་ས་སྐྱོང་ཟེར་ལབ་ཀྱི་རེད་བ། ས་སྐྱོང་དང་རྒྱལ་པོ་དེ་ཚོ་འདྲ་བོ་འདྲ་བོ་རེད། རེད་བསམ་གྱི་འདུག་ད་ང་རང་གིས། ཡིན་ན་ཡང་གུ་ཤྲི་ལ་དམིགས་བསལ་གྱི་རྒྱལ་པོ་ཟེར་ནས་ལབ་བསྡད་ཡ་དེ། གཅིག་ནས་སྔར་ནས་ཁོ་རང་རྒྱལ་པོ་ཟེར་ནས་མིང་ཡོད་བསྡད་པ། གཉིས་ནས་ཁོ་རང་ལ་ཡང་གོ་གནས་ཅིག་སྤྲད་དགོས་རེད་བ། ཁྱོད་ས་སྡེ་མི་སོགས་ཁྱོད་རང་དང་བཅས་པ་ང་ལ་ཕུལ་སོང་། ད་ཁྱོད་རང་རྟ་རྫི་བྱས་དེ་རང་གད་རྒྱབ་ག་རྒྱོབ་ཟེར་ན་དེ་ཡོང་གི་མ་རེད་བ། བྱས་ཙང་དེ་ཡིན་ཙང་ཁོ་རྒྱལ་པོ་གི་གོ་གནས་འདི་སྤྲད་ཡོད་རེད། རྒྱལ་པོ་གི་གོ་གནས་སྤྲད་པ་ཙམ་གཅིག་གིས་ཡང་ཁོ་རང་བླ་ན་མེད་པའི་གི་དབང་ཆ་ཚང་མ་ཡོད་པ། ཆོས་སྲིད་ཚང་མ་གི་དབང་ཆ་ཡོད་པ་དེ་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་སྡེ་པ་གཞུང་ཁོངས་ཐོག་ལ་རྒྱལ་པོ་མང་པོ་ཡོད་རེད་བ། ནང་ཆེན་རྒྱལ་པོ། སྡེ་དགེ་རྒྱལ་པོ། ལྕགས་ལ་རྒྱལ་པོ། བྱས་ཙང་དེ་ངས་བལྟས་ཡ་ཡིན་ན་འགལ་གི་ཡོད་མ་རེད། མི་འགལ་བའི་མ་ཚད་དེ་གི་བརྒྱུད་རིམ་ཅིག་ཡོད་རེད། དེ་དཔེ་སྙིང་རྗེ་མོ་མཐོང་གི་རེད་ངས། དང་པོ་གུ་ཤྲི་ཁོ་རང་གིས་ཚང་མ་དེ་རྒྱ་རྔ་བ་ལ་ཡར་ཕུལ། དེ་ནས་མཛད་སྒོ་འཚོགས། ད་མཛད་བྲེལ་ག་རེ་ཡོད་པའི་སྐད་ཆ་ཡོད་རེད། རྣམ་ཐར་དེ་ཚོའི་ནང་ལོགས་ལ། ད་ཞག་པོ་20་ཙམ་ཅིག་གི་དུས་ཡུན་འདུག་བ། དེ་གི་རྗེས་ལ་ཨ་ནི་གུ་ཤྲི་ཁོ་རང་ཡང་བསྐྱར་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་ཡིན། དེ་རེད། ད་གང་ལྟར་གུ་ཤྲི་བོད་ཆོལ་ཁ་གསུམ་རྒྱལ་པོ་ཡིན་ཟེར་ལབ་ན་འདྲ་མ་ལབ་ན་འདྲ། ཁོ་རང་ལ་རྒྱལ་པོ་ཟེར་དེ་ལབ་བསྡད་ཡོད་རེད། དེ་ནས་མར་ལྷ་བཟང་གི་བར་དུ་ལ་རྒྱལ་པོ་ལབ་ཀྱི་ཡོད་རེད་བ། དེ་སུའི་རྒྱལ་པོ་ཟེར་ན་བོད་ཀྱི་རྒྱལ་པོ་ཟེར་ནས་ལབ་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་སྤྱིར་བཏང་གི་ལབ་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་སྐབས་དེ་དུས་གུ་ཤྲི་ནས་བཟུང་སྟེ་ལྷ་བཟང་གི་བར་གྱི་རྒྱལ་པོ་དེ་དང་ནི་སྡེ་སྲིད་གཉིས་དེ་དབང་ཆ་དེ་འདྲ་མཉམ་རེད་དེ་ཡོད་རེད་བ། དབང་ཆ་དེ་རྒྱ་རྔ་བ་ལས་ཆུང་བ་རེད། དེ་དང་པོ་བསམ་གྲུབ་རྩེ་ལ་ཁྲི་རྒྱལ་པོའི་ཁ་ཐུག་ནས། ཁ་སང་ངས་དྲངས་ཡོད་ན་མེད་ན། ད་ངས་ཁ་སང་ལུང་ཚང་མ་ད་དྲངས་ལོང་རེད་མ་སོང་། དཔེ་མཚོན་འདྲ་ཁ་ཤས་མ་གཏོགས་ངས་ལུང་ཁ་ཤས་ཤིག་བསགས་ཡོད། རྒྱ་རྔ་བ་ལས་ཁྲི་མཐོ་དམན་དེ་རྒྱ་རྔ་བའི་ཁྲི་ལས་ལྔ་ཆ་གཅིག་གི་དམའ་བ་སྒང་ལ་གུ་ཤྲི་དང་ཕྱག་མཛོད་གཉིས་བཞག་ཡོད། ཁོ་གཉིས་འདི་ ཁྲི་གི་རིམ་པ་དང་གོ་གནས་དང་ཚང་མ་གཅིག་པ་རེད། རྒྱ་ལྔ་པའི་ལྟ་སྟངས་མཆོད་ཡོན་ཟེར་ནས་ཁོ་གཉིས་རིམ་པ་གཅིག་ཁ་ལ་ལྟ་གི་འདུག་བ། ཨ་ནི་ཐི་ཚེ་དེ་ལ་ཡང་དཀར་ཤུ་དམར་ནག་ཟེར་ནས་འདུག་སེ་བྱས། བྱས་ཙང་ཁོ་གཉིས་ཀྱི་གོ་གནས་དེ་འདྲ་མཉམ་རེད་ལ། དེ་འདྲ་མཉམ་ཡིན་པ་དེ་ཡང་ད་གཉེན་འབྲེལ་ཟེར་གི་མེད་འགྲོ། ང་ཚོ་གནའ་སྔ་མོ་བོད་གཞུང་གི་ལས་ཀ་བྱེད་པའི་སྐབས་སུ་མཐོ་རིམ་གྱི་ནང་ལོགས་ལ་ད་གཉིས་འབྲེལ་དང་གསུམ་འབྲེལ་དང་ཨ་ནི་བཞི་འབྲེལ་ལྔ་འབྲེལ་མང་དུ་དྲུག་འབྲེལ་ཟེར་དེ་འདྲ་འདུག་བ། མི་དྲུག་གི་ཐུན་མོང་གི་ཐག་བཅད་དགོས་ཡག་གི་དེ་འདྲ་ཡོད་རེད་བ། བྱས་ཙང་ཁོ་གཉིས་གཉིས་འབྲེལ་རེད་དེ། ཁོ་གཉིས་ཐུན་མོང་གི་ཐག་བཅད་དགོས་ཡ། ད་སྤྱིར་བཏང་གི་ད་མི་ཆེན་པོ་དབང་ཐང་ཆེན་པོ་ཡིན་ཙང་ཅིག་ཆ་ངེ་ཆུང་ངེ་བལྟས་ཚེ་ད་མི་སྒེར་རེ་རེ་ཁ་ཁོ་ཐག་བཅད་ཀྱི་ན་ཆོག་གི་ཡོད་ཀྱི་རེད་དེ། སྤྱིར་བཏང་གི་ཆེ་དེ་ཚོ་ད་ཁོ་གཉིས་ཐུན་མོང་གི་ཐག་བཅད་དགོས་ཡ་དང་། ཨ་ནི་གལ་ཆེ་ཆེ་དེ་ཚོ་ད་རྒྱ་ལྔ་པ་ལ་ཡར་ཞུ་དགོས་ཡ། ཁོ་གཉིས་རྒྱལ་པོ་ཡིན་ན་འདྲ། ས་སྐྱོང་ཡིན་ན་འདྲ། སྡེ་སྲིད་ཡིན་ན་འདྲ། ག་རེ་ཡིན་མིན་ལ་མ་ལྟོས་པར་བླ་ན་མེད་པའི་སྐུ་དབང་དེ་རྒྱ་ལྔ་པ་ལ་ཡོད་པ་དེ། རྒྱ་ལྔ་པའི་གསུང་སྡེ་སྲིད་ཀྱི་གསུང་སྐབས་དེ་དུས་ཀྱི་ད་བོད་གངས་ཅན་གྱི་མཁས་པ་ཟེར་ན་རེད། ད་དེབ་ཐེར་ཡིག་འཇོག་ཡོད་བསྡད་མཁན་ཕལ་ཆེ་བ་ནང་ལོགས་ལ་དེ་ཁ་གསལ་པོ་ཡོང་གི་འདུག་བ། གུ་ཤྲི་གི་རྒྱ་ལྔ་པ་ལ་ཕུལ་ཟེར། དཔེར་ན་ཚིག་ཁོ་རང་གི་ཕུལ་ཟེར་མ་གཏོགས་གུ་ཤྲི་གི་རྒྱ་ལྔ་པ་ལ་གནང་ཟེར་ཡ་འདྲ་བོ། གུ་ཤྲི་ཡར་མཐོ་བ་དང་རྒྱ་ལྔ་པ་མར་དམའ་བ་བཞག་གི་འདུག་ང་ཚོ་བོད་ལ་ཕལ་ཆེར་ཡོད་མ། ངས་སྔོན་མ་དེ་ཅིག་བྲིས་ཡིན། འདི་ནང་ལ་གཅིག་ཤེས་ཡིན་བསམ་སོང་། ད་ལྟ་ཤིན་ཅང་གི་ཕྱོགས་དེ་ཇུན་གར་གྱི་རྒྱ་ལྔ་པ་ལ་ཕུལ་བའི་སྐོར་དེ་ངས་ཤེས་པ་རེད། འོ་དེ་སྐབས་སུ་ད་རྒྱ་ལྔ་པ་དང་སྐུ་ཐོག་མཉམ་པའི་འབྲེལ་ཡོད་འབྲེལ་བ་ཆེ་ཡག་གི་བླ་མ་དེ་ཚོའི་རྣམ་ཐར་ནང་ག་རེ་འདུག་དེ་ངས་བསྔོགས་བསྡད་ཡིན་པ། དེ་ཚོ་སྐབས་དེ་དུས་མི་ཚང་མ་གི་ངོས་འཛིན་གཅིག་གྱུར། གུ་ཤྲི་དང་སྡེ་སྲིད་གཉིས་དེ་རྒྱ་ལྔ་པའི་འོག་གི་ད་གཡས་གཡོན་མི་གཡས་གཡོན་འདྲ་བོ་བྱས་ནས་འདུག་སེ་རེད་དེ་འདུག་བ། ད་ངའི་ངོས་འཛིན་དེ་དེ་རེད། དེ་ནས་སྤྱིར་བཏང་གི་ད་གུ་ཤྲི་ཁ་ན་ད་ཧོ་ཤོ་ཁ་ན་ད་ག་ལ་ཡིན་ན་ཡང་ཅིག་སྐབས་དེ་དུས་བོད་ཀྱི་བླ་ན་མེད་པའི་གི་དབང་ཆ་ཚང་མ་དེ་གུ་ཤྲིར་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་བ། དེ་ཕལ་ཆེར་ངས་ལོ་རྒྱུས་དེ་ཚོ་ཡག་པོ་མ་བལྟས་པས་རེད་བསམ་གྱི་འདུག་ད་སྐབས་དེ་དུས་ག་འདྲ་ཡོད་མེད་ཀྱི་ཚད་འཛིན་ས་འདྲ་བོ་དེ་རྒྱ་ལྔ་པ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ། སྐབས་དེའི་ཚེ་དེའི་དུས་བོད་གངས་ཅན་ཡུལ་གྱི་མཁས་པ་དེ་ཚོས་ག་རེ་ངོས་འཛིན་བྱེད་ཤེས་ད་གཙོ་བོ་དེ་ལྟ་དགོས་རེད་བ། སོག་པོ་ཁོ་རང་ཚོ་སྐབས་དེ་དུས་རང་དེ་འདྲའི་གི་ཡིག་འཇོག་མང་པོ་ཡོད་ན་མེད་ན་བསམ་གྱི་འདུག་ད་སོག་པོ་གཞན་དག་ངས་ལབ་གི་མེད་ད། མཚོ་སྔོན་པོའི་རྒྱུད་ལ་ཡོད་བསྡད་མཁན་ཡིན་ན་རེད། གུ་ཤྲི་ཁོ་རང་ཚོ་དབུས་ལ་བསྡད་ཀྱི་ཡོད་རེད་བ། ད་གང་ལྟར་ཧོ་ཤོ་གི་གུ་ཤྲི་གི་རྒྱུན་ཚ་དེ་ཚོ་དཔོན་པོ་དེ་ཚོ་སུ་འདྲ་ཅིག་ཡིན་ན་ཡང་། ཁོ་ཚོ་གི་བཀའ་ཡིག་དེ་ཚོ་ལ་བལྟས་ཡ་ཡིན་ན་ནི་ཁ་སང་ངས་དཔེ་མཚོན་གྱི་དྲངས་པ་ཡིན་པ། ཏཱ་ལའི་བླ་མ་བཛྲ་དྷ་རའི་བཀའ་ཡི་ལུང་གིས་ནི་ང་ཅི་ཅི་ཅིག་གོ་བརྒྱ་ཅིག་སུ་དེ་དེར་དབང་ཚད་དེ་ག་ཚོད་ཡོད་ཟེར་ཁོ་ཚོ་རྡོ་སུ་ཡོང་འདུག་བ། མཚོ་སྔོན་གཞུང་ནས་ཁོ་རང་ཚོ་སྤུན་ཀྱག་དེ་ཚོ་ཡང་ཅི་ས་ཆ་དང་སྡེ་དོན་དག་ལ་མ་གཏོང་ནས་འཛིང་བསྡད་པའི་སྐབས་ཀྱི་ཡི་གེ་དེ་ཚོ་ལ་དེ་ཡང་ཡིན་ན་རེད། ཧོ་དེ་ད་དེང་སང་གི་ཕྱི་རྒྱལ་གྱི་མི་དེ་ཚོ་གི་ཕྱི་ལོགས་ཀྱི་ལོ་རྒྱུས་དེ་འདྲ་ཁ་ཤས་དཔེ་ད་ལྟ་ཕྱོགས་ཙམ་འདྲ་བོ་མཐོང་དུས་ནི་མ་ཡིན་རྡོ་སི་འདྲ་བོ་ལྟ་ས་ར་དེ་ཚོ་ཡང་ཁྱིམ་ཚང་དེ་འདྲ་བྲིས་མེད་འགྲོ་ཟེར་ང་རང་གི་བསམ་ཚུལ་འདི་འདྲ་ཡོང་གི་འདུག་དཔེར་ན་དབྱིན་ཇི་རྒྱལ་རབས་ནང་ལོགས་ལ་Norman Dynasty་ཟེར་དེ་འདྲ་འདུག་བ། Norman Dynasty་ཟེར་ལབ་པ་ཡིན་ན་ད་ཁོ་ཡོང་ཁུངས་ཀྱི་ཆ་ནས་ ཡོ་རོབ་བྱང་ནས་ཕར་དབྱིན་ཇི་ལ་ཡོང་ནས་དབང་བསྒྱུར་བའི་ཆ་ནས། ཁོ་ཐོག་མའི་འབྱུང་ཁུངས་ཀྱི་མིང་འདྲ་ཅིག་སྦྱར་བཞིན་འདུག་བ། དེ་དང་གཅིག་པ་འདྲ་བོ་རེད་ཤག་བསམ་ནས་ཕར་ཡག་པོ་མ་བལྟས་ཡ་བྱས་ནས། ཨ་ནི་ཧོ་ཤོད་དང་ཀུ་ཤི་ཁ་ན་ཏ་ཟེར་ནས་ལབ་བཞག་པ་མེད་འགྲོ་བསམ། ད་ནོ་མེན་ཌའི་ནེ་སི་ཊི་དང་ད་ལྟ་ཧོ་ཤོད་ཀྱི་བོད་ལ་དབང་ཆ་ག་རེ་ཟིན་ཡོད་པ་གཉིས་དེ་ད་གནམ་དང་ས་གི་ཁྱད་པར་འདྲ་བོ་བྱས། ང་རང་ངོས་ནས་མཐོང་གི་ཡོད་རེད། དབྱིན་ཇི་གི་རྒྱལ་རབས་ཀྱི་ནང་ལོགས་ནས་ད་ནོ་མེན་ཌའི་ནེ་སི་ཊི་ཝི་ལིམ་གྱི་དབྱིན་ཇི་གི་རྒྱལ་རྒྱུད་དེ་ཚོ་ཡིན་ན་རེད། ཨ་ནི་ད་ལྟ་གི་ཆར་ལིས་ཁོ་ཚོ་གི་རྒྱུད་པ་ཇོར་ཇི་དེ་ཚོ་གི་རྒྱལ་རབས་དེ་ཚོ་ཡིན་ན་རེད། དེ་ཚོ་ཡོ་རོབ་ནས་དབྱིན་ཇི་ལ་ཕར་འགྲོ་ནས་དབྱིན་ཇི་གི་རྒྱལ་པོ་དང་རྒྱལ་རབས་ཆགས་ནས། ཡ་དང་། ཨ་ནི་གུ་ཤྲི་གིས་བོད་ལ་ཡོང་ནས་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་ཅིག་བསྡད་ཉིན་དེ་ད་རྦད་དེ་མ་འདྲ་བ་རེད་བ། དབྱིན་ཇི་གི་རྒྱལ་རབས་གཉིས་དང་། ད་ལྟ་ཨི་ཇིབ་ཀྱི་ཏོ་ལེ་མི་རྒྱལ་རབས་ཟེར་བ་འདྲ་བོ། ཧང་ག་རི་གི་ཧ་སི་བྷག་གི་རྒྱལ་རབས་ཟེར་བ་འདྲ་བོ། དེ་ནས་ཨི་རན་གྱི་སེམས་ཇུར་གྱི་རྒྱལ་རབས་ཟེར་བ་འདྲ་བོ། དེ་ཚོ་དེ་ཁོ་ཐོག་མ་ཡོང་ས་དེ་གཞན་པ་ནས་ན་ལུང་པ་དེ་ནང་ལོགས་ལ་ཡོང་ནས་འདི་ལུང་པ་དེ་ནང་ལོགས་ལ་མར་ཐིམ་ནས་ལུང་པ་དེ་གི་ཆོས་དང་རིག་གཞུང་དང་དེ་ཚོ་ནང་ལོགས་ལ་ད་ཁོ་མར་དེ་ཆགས་སོང་ཧེ་ཅེ། སྐབས་དེ་དུས་དབང་བསྒྱུར་བའི་སྐབས་སུ་ཡང་ལུང་པ་དེ་ལ་ག་རེ་བྱེད་མ་བྱེད་ཁོ་རང་ཚོ་དབང་ཚད་ཚང་མ། བླ་ན་མེད་པའི་དབང་ཆ་ཚང་མ་དེ་ཁོ་རང་ཚོ་གིས་ཟིན་ནས་འདུག་སེ་བྱུང་ནས་འདུག་ད་ད་ལྟ་གུ་ཤྲི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། དབང་ཆ་ཚང་མ་དེ་ཁོས་ཟིན་ཡོད་མ་རེད་བ། དཔེར་ན་ཨ་མདོ་གི་ཕྱོགས་ལ་ཆ་མཚོན་པ་ཡིན་ན། ད་ལོ་བཞི་ལྔ་ཅིག་ཟིན་ཡོད་འགྲོ། 37་ཅན་ནས་ཅིག་42་ཀྱི་བར་དུ་བརྩིས་ན་འགྲིག་གི་ཡོད་འགྲོ། ཁམས་ཀྱི་ཕྱོགས་ལ་ལོ་གཉིས་ཙམ་ཅིག་40་ནས་42་ཀྱི་བར་དུ། 42་ལོ་ཚང་མ་དེ་ཡར་རྒྱ་རྔ་བ་ལ་ཕུལ་བཞག་པ་རེད་བ། དེ་ལྟར་དེ་ཡིན་དུས་ཝི་ལིམ་རྒྱལ་རབས་དང་ཏོ་ལེ་མི་རྒྱལ་རབས་ཀྱིས་དབྱིན་ཇི་དང་ཨི་ཇིབ་ལ་དབང་བསྒྱུར་བ་ནང་བཞིན། ཨ་ནི་ཁོ་ཚོ་དབང་བསྒྱུར་གི་ཡོད་མ་རེད་བ། རྒྱ་རྔ་བའི་བཀའ་ལ་ཉན། ཨ་ནི་སྡེ་སྲིད་དང་མཉམ་འབྲེལ་བྱས་ནས། དཔོན་པོ་མཉམ་འབྲེལ་གཉིས་འབྲེལ་བྱས་ནས། གཉིས་འབྲེལ་གསུམ་འབྲེལ་དེ་མི་འདུག་བ། དཔོན་པོ་གཉིས་འབྲེལ་གྱི་ཐོག་ནས་སྲིད་བསྐྱངས་ཡ། ལྷག་པར་དུ་42་ནས་བཟུང་སྟེ་གུ་ཤྲི་གིས་བོད་ཀྱི་ནང་སྲིད་ཟེར་གི་མ་རེད། ད་དྲག་པོ་དམག་དང་འབྲེལ་བའི་གི་དེ་རེད་མ་གཏོགས་གཞན་དག་ཐོག་ཕལ་ཆེར་ཇུས་གཏོགས་ཟེར་མཁན་བྱས་ཨེ་ཡོད་ན་བསམ་ས་རེད། ད་སྲིད་ཇུས་དེ་ཚོ་ཁ་ཤས་ཀྱིས་ཨ་ནི་ཁམས་དང་དེ་འདྲའི་གི་དགོན་པ་ཁ་ཤས་ཀྱི་ཆེད་ལྷ་སྡེ་མི་སྡེ་དེ་ཚོ་ལ་ཡང་གཞུང་གིས་བཏང་ཡོང་མཁན་གྱི་རྫོང་དཔོན་དང་དེ་ཚོ་ཅིག་ཟ་འདོད་ཀྱི་གཅིག་གཅིག་གཉིས་བྱེད་ཀྱི་འདུག་ཟེར་དུས་ཡང་བཀའ་ཡིན་འགྲོ་ཏོག་ཙམ་བཏང་བཞག་པ་དེ་འདྲ་མཐོང་ཡོང་འདུག་བ། དེ་མ་གཏོགས་དབང་ཆ་ཚོ་བེད་སྤྱོད་བཏང་ཡོད་པའི་བཟོ་ལྟ་ཞིག་རང་མཐོང་ཡ་མི་འདུག་བ། དབང་ཆ་ཚང་མ་དེ་སྡེ་སྲིད་བསོད་ནམས་རབ་བརྟན་གྱིས་ཟིན་བསྡད་ཡ་ཅིག་རེད་ཤག་ད་ང་རང་མཐོང་སྟངས་དེ། དེ་གི་ཡར་སྔོན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ད་42་ཡར་སྔོན་37་རྗེས་ག་ད་ཕྱོགས་དུ་བཅོམ་ནས་42་ཀྱི་བར་ལ་ཆ་མཚོན་པ་ཡིན་ན། མདོ་ཁམས་སྒང་དྲུག་ལབ་ཤོག་ན་འདྲ། ད་མདོ་སྟོད་སྨད་གཉིས་ནས་ནི་གུ་ཤྲི་གིས་དབང་བསྒྱུར་བ། ཁམས་ཀྱི་ས་ཆ་དེ་ལ་ཆ་མཚོན་པ་ཡིན་ན། གཞུང་དགའ་ལྡན་ཕོ་བྲང་གི་འོག་གི་མི་ལོ་300་ལྷག་ཙམ་ཅིག་གི་རིང་གི་ཁམས་ནང་ཁུལ་གྱི་ས་མཚམས་ཆུ་མཚམས། ངེད་ཀྱི་ལྷ་སྡེ་ཁོ་གི་མི་སྡེ་གཞུང་སྡེ་ཅི་ཅི་ཡག་མ། ད་ལྟ་ང་ཚོ་བག་ཆགས་མཐུག་པོ་ཡོད་བསྡད་ཡག་གི་ལུང་ཚན་གྱི་དབྱེ་འབྱེད་དབྱེ་མཚམས་ཅིག་ཡོད་རེད་བ། དེ་གཏན་འབེབས་བྱེད་མཁན་ཟེར་ན་མི་འདུག་རྡོ་སེ་བགོ་བཤའ་རྒྱག་མཁན་ཟེར་ན་མི་འདུག་ ཐག་གཅོད་བྱེད་མཁན་ཟེར་ན་མི་འདུག་དེ་གུ་ཤྲི་ཆགས་བསྡད་ཡོད་རེད་བ། གུ་ཤྲི་གིས་1640ལོ་བེ་རི་གཏོར་ཕམ་བཏང་བ་རེད། སྐབས་དེ་དུས་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ཡོད་མ་རེད། འབྲེལ་བ་ཟེར་མཁན་ཡོད་མ་རེད། བྱས་ཙང་སྐབས་དེ་དུས་གུ་ཤྲི་གིས་ནི་ས་བགོས་སྡེ་བགོས་བརྒྱབ་ནས་བགོ་བཤའ་རྒྱག་གི་འདུག་བ། སྡེ་དགེ་ལ་དྭགས་ནང་ཆེན་གདུང་རྒྱུད་ཀྱི་དབང་དུ་བྱས་པ་ཡིན་ན། དེ་ནས་བླ་བྲང་དང་དགོན་པ་དབང་དུ་བྱས་པ་ཡིན་ན་ཆབ་མདོ་བྲག་ཡིབ་རོ་ཆེ་ལ་སོགས་པ། བོད་ཁམས་ཀྱི་དགོན་ཚང་རུ་བཞི་ཟེར་བཤད་དེ་དེའི་ནང་ལོགས་ནས་ད་དཔག་ཤོས་དེ་དེ་གི་རྗེས་ལ་རྒྱ་སྔ་བ་རང་གི་ལྷ་སྡེ་དེ་རྡོ་བྱུང་བ་རེད་མ་གཏོགས་ཀྱི་དེ་མིན་ཕལ་ཆེ་བ་གུ་ཤྲི་གིས་བགོ་བཤའ་རྒྱག་ཡོད། གུ་ཤྲི་གི་བགོ་བཤའ་རྒྱག་སྟངས་དེ་ཡང་བེ་རི་གཏོར་ཕམ་བཏང་བའི་སྐབས་སུ་ཁོ་རང་ལ་རོགས་པ་སུས་བྱས་ཡོད་ན་བྱས་རྗེས་ཆེ་ཆུང་ལ་དཔག་པའི་ཨ་ནི་ཁོས་ས་དེ་དེ་བགོ་བཤའ་རྒྱག་འདུག་བ། དེ་བགོ་བཤའ་བརྒྱབ་པ་དེ་40ཐམ་པ་ལོ་རེད་བ། 42ལོ་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ནས་གཞུང་དགའ་ལྡན་ཕོ་བྲང་ལ་ད་ཆབ་གཙང་ཡར་ཕུལ་ཡོང་དུས། ད་མོ་བ་ནས་སྔོན་མ་གུ་ཤྲི་གིས་འདི་འདྲ་འདི་འདྲ་ཡིན་ཟེར་ནས་ཐག་བཅད་བཞག་པ་དེ་ལ་ད་དོགས་པ་ཟེར་ན་མི་འདུག་སེམས་ཁྲལ་ཡོང་གི་ཡོད་རེད་བ། ད་ག་འདྲ་འདྲ་ཆགས་འོང་ན་བསམ། དེ་བྱེད་དུས་ཐོག་མའི་གི་ད་ལོ་ཕལ་ཆེར་30 40ཙམ་མེད་འགྲོ་དེ་འདྲའི་ཅིག་རིང་ལ། གཞུང་དགའ་ལྡན་ཕོ་བྲང་གི་སྔོན་མ་གུ་ཤྲི་གང་ཡིན་པ་དེ་ག་རང་འཇགས་ཡིན་ཟེར་ནས་ནི་བཀའ་ཡིག་དེ་གནང་འདུག་བ། དེ་ལས་ཁམས་ཀྱི་ལུང་པ་དེ་ཚོ་གིས་རྒྱབ་སྣོན་ཟེར་གི་འདུག་བ། གུ་ཤྲི་གིས་གནང་། ཨ་ནི་རྒྱ་མངའ་རིས་ཀྱི་རྒྱབ་སྣོན། ཨ་ནི་ད་དུང་རྒྱ་བདུན་པ་གི་ད་ཕྱིས་སུ་ཡིན་ན་རྒྱ་སྐུ་ཕྲེང་བདུན་པ་གི་དེར་རྒྱབ་སྣོན་གྱི་རྩ་ཚིག་ཡོད་ཟེར། འོ་འདུག་སེ་བྱས་ནས་བྱུང་བ་རེད། ད་དེ་40ཐམ་པ་ལོ་ལ་གུ་ཤྲི་གིས་དེ་བྱས་བཞག་པ་དེ་རེད། དེ་གི་རྗེས་ནས་ཁམས་ཀྱི་ལུང་པ་ལ་གུ་ཤྲི་གིས་འདུག་སེ་ལྷ་སྡེ་མི་སྡེ་ག་རེ་ཡིན་ན་ཡར་མར་འདི་དང་འདི་ཟེར་དེ་འདྲའི་གི་ཡིག་ཆ་ཕལ་ཆེར་ད་ཡོད་མ་རེད་ཟེར་ན་ནི་ང་ཚོ་ཚང་མ་མཐོང་གི་མ་རེད། ཡིན་ན་ཡོད་པའི་བཟོ་འདྲ་ཅིག་མི་འདུག་ཇི་ལྟར་ཁོ་རང་ད་ཆོས་རང་བྱས་ནས་བསྡད་ཡོད་ས་རེད། ཡིན་ན་ད་ཁོ་རང་གི་དམག་དཔུང་དང་ཁོ་རང་གི་སྲིད་ཇུས་དང་དེ་ཚོ་གི་བྱས་ནས་ད་བོད་པ་ལ་དགྲ་བྱུང་བ་ཡིན་ན་ད་ཁོ་གི་དམག་དེ་བཏང་གི་ཡོད་རེད་བ། དམག་དཔུང་རང་གི་འགོ་འཛིན་བྱས། ད་མིང་དེ་ཆོལ་ཁ་གསུམ་རྒྱལ་པོ་ཟེར་ན་རེད། ག་རེ་ཟེར་ན་རེད། ཁོ་རྒྱལ་པོ་གི་མིང་དེ་བྱས། དེ་ནས་ད་ལའི་ཐང་དུ་དེ་ཚོ་ག་ཞེ་པོ་སྲིད་ལ་འབྲེལ་བ་བཟོས་ཡོད་ན་མེད་ན་བསམ་གི་འདུག་ད་དམག་རྒྱབ་དགོས་ས་སླེབས་དུས་ཁོ་དེ་རེད་མ་གཏོགས། ནི་ལྷ་བཟང་དེ་ཚོ་གོ་དེ་ནང་ལོགས་ལ་འཛུལ་ཆེ་ཡོད་ས་རེད་བསམ་བསམ་འདྲ་བོ་འདུག་ད་དེ་གའི་ཆ་ནས་སྡེ་སྲིད་དང་ཁོ་གཉིས་འཆམ་ལ་མ་འཆམ་ལ་གི་ད་རྙོག་དྲ་མང་པོ་བཤད་ཡོད་རེད་བ། ད་ངའི་སྐད་ཆ་དེ་དྲངས་ནས་གསུམ་ཏག་ཏག་འདྲ་བོ་ཞིག་ཆགས་ཡོད་ས་མ་རེད། ད་ངས་གནས་སྐབས་དེ་འདྲའི་ཅིག་ལ་མཚམས་བཞག་བཞག་གི་ཡིན། དེ་ནས་ཡང་འདི་འདྲ་ཞུས་ན་ཕན་ས་རེད་བསམ་བསམ་གྱི་གནད་འགག་འདྲ་བོ་དེ་འདྲའི་དྲན་སོང་ན། དེ་རིང་སང་ཉིན་གནངས་ཉིན་ཚུན་ཆོད་ངས་ཞུ་གི་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་ཡ་དང་སྦྲགས་ནས་ད་དྲི་བ་མང་པོ་ཅིག་བཏང་བཞིན་འདུག་ལན་ཅིག་མ་ཕུལ་ན་ནི་ཡང་ཁོ་སྣང་མེད་འདྲ་བོ་ཅིག་ཡ་མེད་འདྲ་བོ་ཅིག་གུས་ཞབས་མེད་པའི་བཟོ་འདྲ་ཅིག་རེད་ཤག་ལན་ཕུལ་ཡ་ལ་ནི་ཁོ་ལན་ཕོག་ཡ་དང་གནད་དུ་འཁེལ་ཡ་འདྲ་བོ་ཅིག་ཨ་ནི་དེ་ཡང་སོ་སོས་ཧ་གོ་ཡ་དེ་ཏོག་ཙམ་ཁག་པོ་འདྲ་བོ་ཅིག་རེད་ཤག་གང་ལྟར་ས་བཅད་མ་གཏོང་ཙམ་བས་མ་ཞུ་བ་ཡིན་ན། ཐོག་མར་ད་དགའ་ལྡན་ཕོ་བྲང་གི་སྲིད་དབང་གི་མར་མཇུག་ལ་སླེབས་དུས་ཁ་ཆེ་མ་ཧྥང་གིས་མཚོ་སྔོན་གྱི་ཕྱོགས་དུ་བ་དབང་སྒྱུར་བྱས་པ་དང་ནི་རྒྱ་ལུའུ་ཧིན་གྱི་ཤི་ཁམས་ཞིང་ཆེན་ཟེར་བ་གི་ དཔོན་པོ་ཅིག་ཡིན་ཟེར་ཡ་ད་ལོ་རྒྱུས་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་ཚོ་བོད་ཡིག་གི་ཡིག་ཆ་ག་རེ་ནང་ལ་གསལ་གི་ཡོད་ན་མེད་ན་ཟེར་དེ་གཅིག་རེད་ཤག་སྤྱིར་བཏང་གི་བོད་ཡིག་གི་ཡིག་ཆ་མང་པོ་ཡོད་རྒྱུ་རེད། ཡིན་ན་ཡང་ད་ཐོག་མ་དེ་སྲིད་དོན་རྒྱལ་རབས་ནས་ཕར་འགོ་བཙུགས་ཏེ་གཅིག་བལྟས་ཡ་ཡིན་ན། ཁོ་རང་ནང་ལོགས་ག་རེ་བཤད་འདུག་ཁོ་རང་གི་བཤད་ཡག་གི་ཁུངས་དང་ལུང་གི་ཡིག་ཆ་ག་རེ་འདྲ་ཅིག་འདུག་དེ་ནས་ཕར་ག་ཚོད་འགྲོ་དགོས་ས་རེད་ཅེས་བལྟས་ཡ་ཡིན་ན། དེ་ཡག་པོ་མེད་འགྲོ་བསམ་བསམ་འདྲ་བོ་ཅིག་རེད། སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ཕྱི་ལོ་1930་གི་ནང་ལོགས་ལ་སླེབས་ཡོང་དུས། བོད་གཞུང་གི་ཟི་ལིང་གི་མའོ་ཧྥང་རེད། དེ་ནས་སི་ཁྲོན་གྱི་ལུའུ་པེ་ཧིན་རེད། ད་དེ་གའི་དམག་ཆེན་པོ་རྒྱབ་དགོས་བྱུང་བ་རེད་བ། དེ་མ་ཚད་མའོ་ཧྥང་དང་མཉམ་དུ་ནང་ཆེན་གྱི་སྤྲེལ་ཚ་ཁ་ལ་ཆིངས་ཡིག་བཞག་པ་རེད། ལུའུ་པེ་ཧིན་དང་མཉམ་དུ་སྐམ་ཐོག་གྲུ་ཁ་ལ་ཆིངས་ཡིག་བཞག་པ་རེད། ད་སྐབས་དེ་དུས་ཀྱི་ལོ་རྒྱུས་དེ་སྲིད་དོན་རྒྱལ་རབས་ནང་མར་བཤད་ཡོང་དུས་ད་འདི་ཚོ་སྐོར་མང་པོ་བཤད་ཡོད་རེད་བ། དེ་ནས་མའོ་ཧྥང་སྐོར་ངས་མཐོང་ཡ་གཅིག་གི་ནང་ལོགས་ལ་ཨ་ལགས་རྩ་ཡོད་ཀྱི་ལོ་རྒྱུས་བྲིས་ཡོད་པ་དེ་དང་འགོས་ལོ་དམ་ཆོས་དཔལ་བཟང་གིས་ཅིག་བྲིས་ཡོད་རེད་བ། འོ་དེ་ཚོའི་ནང་ལོགས་ལ་ཡང་མའོ་ཧྥང་སྐོར་མང་པོ་བྲིས་ཀྱི་འདུག་འདྲ་ཅིག་བསམ་སོང་། ཨ་ནི་སྤྱིར་བཏང་མའོ་ཧྥང་ཁོ་རང་རང་ལ་ཆེད་དུ་གཉེར་ནས་ཟེར་ན་མི་འདུག་ཞིབ་འཇུག་བྱས་བཞག་པའི་དཔྱད་རྩོམ་དེ་འདྲའི་ཁ་ཤས་ངས་མཐོང་སོང་། ད་ལྟ་འདི་བ་འདུག་ཟེར་དེ་འདྲ་གས་ཞུ་ཡ་མི་འདུག་སྔོན་མ་ཏོག་ཙམ་མཐོང་སོང་། ལུའུ་པེ་ཧིན་སྐོར་དེ་ཚོ་དེ་འབའ་ཕུན་ཚོགས་དབང་རྒྱལ་གྱིས་དེ་ཚོ་ནང་བལྟས་ཚེ་ཡོང་གི་འདུག་བ། དེ་ཚོ་ད་ང་འདྲ་ཅིག་ནས་ཅིག་བལྟས་ཚེ་ཡང་ཡིད་ཆེས་འདྲ་ཆེ་བ་ཁོ་རང་གཅིག་ནས་རྒྱ་སྐད་རྒྱ་ཡིག་ཤེས། གཉིས་ནས་ཁྱོན་ཡོངས་ལ་རྒྱུས་འདྲ་ཡོད་བསྡད་དུས། བསམ། ཨ་ནི་སྤྱིར་བཏང་གི་གོང་དུ་ཞུས་པ་ནང་བཞིན་སྲིད་དོན་རྒྱལ་རབས་དང་སྐབས་དེ་དུས་ཀྱི་ལོ་རྒྱུས་དེ་འདྲའི་ནང་ལོགས་ལ་ཡོང་གི་འདུག་བ། ལུའུ་པེ་ཧིན་ཟེར་དེ་ཕལ་ཆེར་76་མའོ་ཀྲུའུ་ཤི་བའི་ལོ་དེ་ལ་ཁོ་ཤི་ཤག་བསམ་སོང་། བྱས་པ་ཙང་ཆུ་བོ་པ་བསྡད་ཡོད་ཡིན་ཙང་ད་དེ་ཚོ་གི་ལོ་རྒྱུས་དེ་ཕུན་ཚོགས་དབང་རྒྱལ་ཁོ་ཚོ་གི་གང་ལ་གང་འཚམ་གྱི་འབྲེལ་བ་ཡོད་བསྡད་པ། ད་དེ་ཚོ་ལ་དོ་སྣང་ཆེན་པོ་ཡོད་བསྡད་པ། གནས་སྟངས་དེ་ཚོ་དང་དེ་འདྲའི་གི་ཐོག་ནས་ཡིད་ཆེས་ཆེ་ཡ་འདྲ་བ་ཅིག་ཡོང་གི་འདུག་བ། དེ་ནས་དྲི་བ་གཅིག་ལ། 1663་ཡས་མས་ལ་རྒྱ་སྔ་བ་དང་རྒྱལ་པོ་ཏཱ་ཡིན་ཁཱན་གཉིས་རེད་ཟེར་ད་པར་རིས་ཅིག་བཏང་འདུག་བ། སྐབས་དེ་དངོས་སུ་མཇལ་མཁན་ཡེ་ཤུ་ཆོས་པ་ཞིག་བྲིས་འདུག་ཟེར། ང་དེ་ཡིན་དུས་དགའ་ལྡན་ཕོ་བྲང་ནས་རྒྱ་སྔ་བའི་འོག་གི་བོད་སོག་མཉམ་འབྲེལ་གྱི་སྲིད་གཞུང་ཞིག་ཡིན་པ་གསལ་པོ་རེད་ཟེར། ད་གཞུང་དགའ་ལྡན་ཕོ་བྲང་དེ། པར་རིས་དེ་དེ་ཡང་ཡིན་ན་དེ་ག་འདྲ་ཡིན་ན། ད་ང་འདྲ་བྱས་ན་དེ་བདེ་བ་ཟེར་གི་མི་འདུག་ཕལ་ཆེར་རྒྱ་སྔ་བ་གི་ན་བཟའ་ཆབ་གོས་དེ་འདྲས་དང་བཞུགས་ས་དེ་འདྲའི་ཁར་ཕལ་ཆེར་བཞུགས་མ་རེད་བསམ་གི་འདུག་ཆོས་ཕྱོགས་ཕྱག་ལས་གནང་སྐབས་ཡིན་ན་ནི་ད་ཡིན་གང་ཡིན་ན་སུ་ཡིན་ན་འཁྲིས་ལ་ཡོད་དགོས་ཡ་དང་མཇལ་ཁ་གནང་སྟངས་དེ་འདྲ་མ་རེད་བ། ཆབ་སྲིད་ཀྱི་རྒྱ་སྔ་བའི་ཕྱག་ལས་གནང་ས་ལ་ནི་ད་ཡིན་གང་ཡིན་ན་རེད་སུ་ཡིན་ན་འཁྲིས་ལ་ཡོད་པའི་གི་བཟོ་ལྟ་འདྲ་བ་ཅིག་ཁྱོན་ནས་མཐོང་གི་མི་འདུག་ནི་ཀྱི་ན་བཟའ་ཆབ་གོས་བཞེས་སྟངས་ཡིན་ན་རེད། ལྷག་པར་དེ་ཕྱག་འདྲ་ཕུལ་བསྡད་མཁན་དེ་གཉིས་ནི་རྒྱ་གར་གྱི་མི་གི་བཟོ་ལྟ་འདྲ་བ་ཅིག་བྲིས་འདུག་བ། ཕ་ཡུལ་སྐྱེས་དམན་དེ་ཚོ་རྒྱ་གར་གྱི་ཆས་ཆ་ལུགས་འདྲ་བ་ཅིག་རེད་ཤག་དེ་དེ་ག་འདྲའི་འདྲ་བ་ཡིན་ན། ད་63་སྐད་ཆ་བཤད་པ་ཡིན་ན། གཅིག་བྱས་ན་དེ་མེད་འགྲོ་བསམ་གྱི་འདུག་ད་སྡེ་སྲིད་ འཕྲིན་ལས་རྒྱ་མཚོ་ཟེར་ཕལ་ཆེར་60་ཁུལ་རེ་ཡར་སོང་ལོ་དེ་རེད་བ། ཁ་སང་ང་ཚོས་ཞུས་དེ་ས་སྐྱོང་འཕྲིན་ལས་རྒྱ་མཚོའི་སྐུ་དུས་ཟེར་དེ་ཆགས་ཀྱི་ཡོད་རེད་བ། དེ་ཚ་སྡེ་སྲིད་དང་རྒྱལ་པོ་གཉིས་དེ་དཔོན་པོ་གཉིས་འབྲེལ་བྱས་ནས་ད་གལ་ཆེ་བ་དེ་ཚོ་བྱེད་ཀྱི་ཡོད་རེད་ཟེར་ཡོང་དུས་མཚམས་མཚམས་མཛད་སྒོ་འདྲ་ཚོགས་དུས་ད། ཨ་ནི་ཕྱི་ལོགས་ཀྱི་མི་མཇལ་ཁ་འདྲ་ཡོང་དུས་ཁོ་གཉིས་ཆར་བསྡད་ཀྱི་ཡིན་ན་ཅི་ཤེས། དེ་དུས་བཟོ་ལྟ་འདྲ་བྲིས་ཡིན་ན་ག་འདྲ་ཡིན་ན། འོ་དེ་ངས་ཡག་པོ་ཅིག་ཞུ་ཚོད་ཐིག་གི་མི་འདུག་དེ་ནས་དྲི་བ་བཅས་ལས་གུ་ཤྲི་ཁང་གིས་གོང་ས་ལྔ་པ་ཆེན་པོ་ལ་ཁྲི་སྐོར་13་ཕུལ་ཟེར་བ་དེ་མངའ་རིས་སྐོར་གསུམ་དབུས་གཙང་རུ་བཞི་མདོ་ཁམས་སྒང་དྲུག་བསྡོམས་པས་13་ཡིན་ཟེར་བ། བདེན་པ་རེད་པས་ཟེར་ཡ་འདྲ་བ་ཅིག་འདུག་བ། ད་གྲངས་ཀ་གསུམ་བཞི་དྲུག་དེ་ཡར་བསྡོམས་པ་ཡིན་ན་ཁོ་13་ཏག་ཏག་ཆགས་ཀྱི་འདུག་བ། བྱས་ཙང་ད་དེ་འདྲ་འདྲ་འགྲིག་འགྲིག་འདྲ་བ་ཅིག་གིས་ཁྲི་སྐོར་13་དེ་འདུག་ཟེར་ལབ་ཀྱང་མེད་འགྲོ། སྐབས་དེ་དུས་རྩ་བའི་ཁྲི་སྐོར་13་ཟེར་ཡ་དེ་ཞེ་དྲག་གི་ལས་ཀ་ཡོད་མ་རེད་བ། ཁྲི་སྐོར་13་འདི་ས་སྐྱ་སྐབས་སུ་རེད་བ། དེ་ཡིན་དུས་ད་གཙང་པའི་སྐབས་སུ་ཁྲི་སྐོར་13་ཕུལ་ཟེར་ཡོང་དུས་ད་རྡོ་སི་འདྲ་བ་ཅིག་མེད་འགྲོ་བསམ། ད་རིག་པ་འདྲ་བ་བཏང་། དེ་འདྲ་འདྲ་ཅིག་མེད་འགྲོ་བསམ་གི་འདུག་ཡིན་ན་ཡང་ཁྲི་སྐོར་13་ཟེར་ཡ་དེ་བོད་པ་གི་ཁ་རྒྱུན་འདྲ་བ་ཅིག 13་མ་ལོངས་ན་ཡང་ཅིག་ལྟ་བ་བཤད་སྟངས་འདྲ་བ་ཅིག་འདུག་སེ་ཅིག་བཤད་བསྡད་ཡ་གི་ལུགས་སྲོལ་ཅིག་འདུག་བ། ས་སྐྱ་པཎ་ཆེན་དེ་ཚོས་འབྲི་གུང་ལ་དམག་རྒྱབ་དུས་ཡིན་ན་རེད། ཕག་གྲུ་ལ་དམག་རྒྱབ་དུས་ཡིན་ན་རེད། ཡང་ན་ཁྲི་སྐོར་13་གྱི་དམག་ཡར་ཀླུང་དུ་དྲངས་ཟེར་དེ་འདྲ་ཡོད་རེད། ཁྲི་སྐོར་13་ནང་ལོགས་ལ་ཕག་གྲུ་ཡང་ཚུད་དེ་ཡོད་རེད་བ། ད་ཕག་གྲུ་མར་ཕུད་པ་ཡིན་ན་12་མ་གཏོགས་ཡོད་མ་རེད་དེ། གང་ལྟར་འདུག་སེ་ལབ་ཡག་གི་ལུགས་སྲོལ་དེ་འདྲ་འདུག་བ། ད་ད་ལྟ་དེ་དངོས་གནས་དེ་འདྲའི་རེད་པས་ཟེར་ན་དེ་ཏོག་ཙམ་ཁག་པོ་རེད། ཁག་པོ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། གུ་ཤྲི་ཁང་གིས་རྒྱ་ལྔ་པ་ལ་ཁྲི་སྐོར་13་ཡིན་ན་ག་རེ་ཡིན་ན་དེ་ཕུལ་ཟེར་བའི་གི་དུས་ཚོད་དེ་1642་ལོ་སྐད་ཆ་བཤད་ཀྱི་ཡོད་རེད་བ། སྐབས་དེ་དུས་མངའ་རིས་སྐོར་གསུམ་ཕུལ་ཡོང་ཡ་གལ་ཡོད་མ་རེད། མངའ་རིས་སྐོར་གསུམ་དེ་1680་ནང་ལོགས་ལ་གཞི་ནས་ཚུར་དགའ་ལྡན་ཕོ་བྲང་གཞུང་ཁོ་བོ་ལ་སླེབས་རེད་བ། དེ་བར་དུ་ལ་དྭགས་རྒྱལ་པོ་གིས་ཟིན་ནི་རེད་བ། དེ་ལྟར་དེ་ཡིན་དུས་སྐབས་དེ་དུས་མངའ་རིས་སྐོར་གསུམ་ཕུལ་ཡ་གི་མེད་ཡ་ཡིན་ཙང་། ཨ་ནི་ད་ལྟ་གི་གྲངས་ཀ་དེ་ཡར་བསྡོམས་ནས་ན་འགྲིག་གི་མི་འདུག་བ། བསྡོམས་ན་13་ད་ལང་གི་རེད་དེ། ད་ཕུལ་རྒྱུ་བ་13་ལ་དེ་13་རེད་ཟེར་ཡ་དེ་ཁོ་ཏག་ཏག་བསྡད་གི་མི་འདུག་བསམ་གི་འདུག་དེ་ནས་དྲི་བ་གཅིག་ལ། 1639་ཡིན་མིན་ལ། རྒྱ་ལྔ་པའི་སྐུ་ཚབ་ཚོགས་ཆུང་གིས་མན་ཇུ་གི་རྒྱལ་ས་ཧྲིན་ཅང་ཟེར་ག་ནས་ཡིན་ན། དེ་ལ་བཏང་བ་རེད་ཟེར་གྱི་འདུག་དེ་ག་འདྲ་རེད་ཟེར་དེ་ཡིན་ས་རེད། 38 39་ག་དུས་འཁེལ་ཡོད་ན་ང་ལོ་ཚིགས་ཏག་ཏག་ཤེས་མེད་དེ། སེ་ཆེན་ཆོས་རྗེ་ཡིན་བསམ་སོང་། ད་དེ་འདྲའི་ཅིག་གི་གཙོ་བོ་བྱས་པའི་མི་ཁག་ཅིག་མན་ཇུ་ལ་འབྲེལ་བ་བཟོ་ཡག་གི་ཆེད་དུ་བཏང་བའི་སྐོར་དེ་རྒྱ་ལྔ་པ་རང་གི་རྣམ་ཐར་ནང་ལོགས་གསལ་གྱི་འདུག་བ། རང་རྣམ་ནང་ལོགས་ལ། དེ་ཡང་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་འདུག་སེ་བཏང་དགོས་རེད་ཟེར་ནས། བསླབ་བྱ་གནང་བའི་གཞི་བཟུང་བཏང་བ་ཡིན་ཟེར་དེ་རེད། དེ་ནས་ཕལ་ཆེར་42་བཞུགས་དགའ་ལྡན་ཕོ་བྲང་དབུ་བརྙེས་པའི་མཛད་སྒོ་དེ་གཡས་གཡོན་ལ་ཡིན་བསམ་སོང་། དེ་ནས་མན་ཇུ་གོང་མའི་ཐག་རིང་ནས་ཡར་མར་ད་ཞིག་སྐུ་རེ་བྱས་ནས་ཞེ་དྲག་གི་མཐུན་ཕྱོགས་དང་གྲོགས་པོ་ཉེ་བོ་ཡིན་པའི་སྐོར་དེ་འདྲའི་ཡོང་གི་འདུག་ད་དེའི་གི་སྔོན་ལ་ཕྱི་ལོ་1616་17་དུ་བ་ལ་ཡང་བོད་པ་གི་བླ་མ་གཅིག་མན་ཇུ་གོང་མ་གི་དབུ་བླ་ཆགས་ནས། ད་དེའི་གི་ སྐུ་གདུང་མཆོད་རྟེན་དང་དེ་གི་མཛེས་རྒྱན་བརྐོས་པའི་རྡོ་རིང་དེ་འདྲས་འདུག་ཟེར་ནས། ད་ནི་འཇར་པན་གྱི་མཁས་པ་དེ་ཚོ་ཅིག་ཤེས་ནས་ཤེས་པའི་བཟོ་འདྲ་ཅིག་བཤད་ཀྱི་འདུག། མན་ཇུ་གི་རྒྱལ་ས་འདྲ་བ་དང་ག་རེ་ཡིན་ན། སྐབས་དེ་དུས་ད་མན་ཇུ་ཁོ་རང་རང་རེད་ད། རྒྱ་ནག་ནང་ལོགས་ལ་ཚུར་རྦད་དེ་དེ་བྱས་ཡོད་མ་རེད་བ། དེ་འདྲས་ཅིག་བཤད་ཀྱི་འདུག། དེ་ནས་དྲི་བ་མཐའ་མ་ཟེར་གི་མ་རེད། ད་དེ་རིང་པོ་ཅིག་མ་ཡོད་མི་དེ་སྟོད་སྨད་འདྲ་གཉིས་ཕྱེ་བ་ཡིན་ན། གང་དེ་ཚོ་དེ་ད་ཁ་སང་ང་ཚོས་ཤོད་བསྡད་ཡ་དེ་གི་རྒྱབ་སྣོན་འདྲ་བོ། བདེན་དཔང་འདྲ་བོ། ཁ་སྣོན་འདྲ་བོ་རེད་ཤག་བསམ་གི་འདུག། དེ་ནས་མཐའ་མ་དེ་རྒྱ་ནག་གི་སྐབས་དེ་དུས་བོད་གཞུང་དང་ཨ་ནི་སོག་པོ་གི་གཞུང་གཅིག་གཉིས། གང་ལྟར་བོད་ལ་གཞུང་གཉིས་ཡོད་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་བཤད་གི་ཡོད་རེད། ད་དེ་ལས་ལྟ་སྟངས་དང་ངོས་འཛིན་འདྲ་བོ་ག་འདྲ་བྱེད་ཀྱི་ཡོད་ཟེར་དེ་རེད་ཤག་བསམ་སོང་། ད་ཐོག་མར་ཁ་སང་ཞུས་པ་དང་འབྲེལ་ནས་བསྐྱར་ལྡབ་ཟེར་ན་མི་འདུག། ཡང་བསྐྱར་ཅིག་ཞུ་བ་ཡིན་ན་གོ་བདེ་བོ་འདྲ་ཆགས་ཡིན་ན་ཅིག་ཤེས་སམ། མཚམས་མཚམས་སྐད་ཆ་དེ་ནར་ཡེ་བཤད་འགྲོ་དུས་ཐ་སྙད་ཡག་པོ་མ་རག་པ་བྱས། གོ་བདེ་བོ་འདྲ་བོ་ཅིག་ཆགས་མ་སོང་བསམ་ནས་ཐ་སྙད་གཞན་པ་བེད་སྤྱོད་བཏང་ནས་སྐོར་ར་འདྲ་རྒྱབ་ཅིག་ལབ་པ་བྱས་དུས་མཚམས་མཚམས་ལ་ཨོ་ཙི་ཡོང་གི་འདུག། མཚམས་མཚམས་ལ་དང་པོ་བཤད་པ་དེ་ལས་ལྡོག་ཙམ་འདྲ་བོ་ཆགས་ནས་ཨ་ནི་གོ་ཡ་མེད་དེ་ཅིག་བསྐྱར་ལྡབ་ཡང་ལྡབ་འདྲ་མང་པོ་ཆགས་འགྲོ་ཡ་ཅིག་འདུག་བ། ཡི་གེ་འདྲ་བྲིས་པའི་སྐབས་སུ་ཡིན་ན་ཁོ་ད་ལྗིད་མོ་ལྗིད་གེ་ལྗིད་གེ། ཐ་སྙད་ཡག་དེ་ཚོ་རག་དུས་ཡར་བཞག་ནས་གཞུག་ལ་མར་བཏོན་ཡོང་དུས་ཁོ་གཙང་མ་འདྲ་ཅིག་བཏོན་ཡོད་རེད་བ། ད་སྐད་ཆ་བཤད་དུས་འདུག་སེ་མི་འདུག་བ། ང་རེ་མ་ཤེས་དགོས་དུས་མཚམས་མཚམས་ལ་དེ་འདྲ་འདྲ་ཆགས་བསྡད་ཀྱི་འདུག། ད་དེ་རིང་ངས་ཡང་བསྐྱར་ཅིག་ཞུ་བ་ཡིན་ན་གཅིག་བྱས་ན་ཁ་གསལ་རེ་འདྲ་འགྲོ་གི་ཡིན་ན་ཅི་ཤེས་སམ། དེ་ནས་རྨང་གཞི་འདྲ་བོ་རྒྱབ་ལྗོངས་འདྲ་བོ་ཏོག་ཙམ་ཞུ་བ་ཡིན་ན། གཞུང་དགའ་ལྡན་ཕོ་བྲང་དབུ་མ་བརྙེས་པའི་ཡར་སྔོན་གྱི་དུས་ཡུན་ལོ་བཅུ་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ཆ་མཚོན་པ་ཡིན་ན། བོད་ཆོལ་ཁ་གསུམ་གྱི་ས་ཆ་དེ། ད་བོད་ཆོལ་ཁ་གསུམ་རྒྱལ་པོ་ཟེར་ཡོང་དུས་བོད་ཆོལ་ཁ་གསུམ་དེ་སྐབས་དེ་དུས་ཀྱི་དེ་གནད་འགག་ཆགས་ཀྱི་ཡོད་རེད་བ། བོད་ཆོལ་ཁ་གསུམ་གྱི་ས་ཁྱོན་དེ་བཙན་བདག་ཆེན་པོ་བཞི་གིས་དབང་བསྒྱུར་བྱས་ཏེ་ཡོད་རེད། མདོ་སྨད་ཀྱི་ཕྱོགས་དེ་དང་པོ་ཐུ་མེད་ཀྱིས་དབང་བསྒྱུར་བྱས། དེ་གི་རྗེས་ལ་ཕྱོགས་མཐུ་གིས་དབང་བསྒྱུར་བྱས་ཏེ་ཡོད་རེད། དེ་ནས་མདོ་སྟོད་ཀྱི་ཕྱོགས་དེ་བེ་རི་རྒྱལ་པོ་གིས་དབང་བསྒྱུར་བྱས་ཏེ་ཡོད་རེད། གཉིས་ཆགས་སོང་བ། དེ་ནས་དབུས་གཙང་གཉིས་དེ་གཙང་པ་རྒྱལ་པོ་གིས་དབང་བསྒྱུར་བྱས་ཏེ་ཡོད་རེད་བ། གསུམ་བྱས། སྟོད་མངའ་རིས་སྐོར་གསུམ་དེ་སྐབས་དེ་དུས་ལ་དྭགས་རྒྱལ་པོ་གིས་དབང་བསྒྱུར་བྱས་ཏེ་ཡོད་རེད། དེ་བཞི་གིས་དབང་བསྒྱུར་བྱས་ཏེ་ཡོད། དེ་བྱས་ཡོང་དུས། ད་བཙན་བདག་སྨད་ནས་ཡར་འདེད་བྱས་ནས་བརྩིས་པའི་བཙན་བདག་ཆེན་པོ་གསུམ་དེ། ཕྱོགས་མཐུ་བེ་རི་གཙང་པ་གསུམ་དེ་གུ་ཤྲི་གིས་རྩ་མེད་བཏང་བ་རེད་བ། སྤྱིར་བཏང་བྱས་པ་ཡིན་ན་དེ་སུ་གིས་རྩ་མེད་བཏང་བ་ཡིན་ན་དེ་གི་ཚབ་མཚོན་གྱི་དབང་ཆ་ཡིན་ན་རེད། ས་སྡེ་མི་སོགས་ག་རེ་ཡིན་ན་རྩ་མེད་བཏང་མཁན་དེ་ལ་ཐོབ་འགྲོ་གི་ཡོད་རེད་བ། ཁོ་རང་བཞིན་གྱི་འགྲོ་སྟངས་འདྲ་བ་ཅིག། དེ་ཐོབ་པ་ནང་བཞིན་གྱི་སྨད་མདོ་ཁམས་ཀྱི་ཕྱོགས་ལ་དགའ་ལྡན་ཕོ་བྲང་དབུ་མ་བརྙེས་པའི་ཡར་སྔོན་གྱི་ལོ་ཁ་ཤས་ཀྱི་ནང་ལོགས་ལ་ད་གུ་ཤྲི་གི་བྱེད་སྟངས་དེ་ཚོ་ངས་ཁ་སང་ཏོག་ཙམ་ཅིག་ཞུས་པ་རེད། ད་དེ་ནས་42གྱི་ཟླ་2 པའི་ཚེས་པ་25གི་ཉིན་མོ་དེ་ལ་གུ་ཤྲི་ཁང་གིས་དེ་ཚོ་ཚང་མ་དེ་རྒྱ་མངའ་འོག་ལ་ཡར་ཕུལ་བཞག་པ་རེད་བ། ཁོ་རང་གི་རིགས་རྒྱུད་དང་བཅས་པ། ཚ་རྒྱུད་དང་བཅས་པ། མི་ཚ་མི་རྒྱུད་དང་བཅས་པ། ཁོ་རང་གི་དབང་བསྒྱུར་བྱེད་བཞག་པའི་ས་ཁྱོན་ཡོངས་སུ་རྫོགས་པ་དེ་ཕུལ་བཞག་པ་རེད། ད་དེ་ལ་ལབ་སྟངས་དེ་ལ། སྟོད་མངའ་རིས་ནས་སྨད་སྟག་རྩེ་མདོ་ཟེར་ན་རེད། ལ་དྭགས་ནས་ཟེར་ན་ཡང་འགྲིག་གི་རེད། སྐབས་དེ་དུས་ལ་དྭགས་ཀྱི་ས་ཆ་དེ་གུང་ཐང་པ་ཐུག་བསྡད་ཡོད་རེད་བ། ད་ལྟ་ལ་དྭགས་ལ་ཐུག་གི་བར་ཟེར་ན། སྐབས་དེ་དུས་ཀྱི་དབང་དུ་བྱས་ན་ཕལ་ཆེར་འགྲིག་བསྡད་ཡོད་རེད་བསམ་གྱི་འདུག་རྒྱ་རྔ་བ་ལ་ཕུལ་ཡིན་ཟེར་དུས་དོན་དག་དགའ་ལྡན་ཕོ་བྲང་ལ་ཕུལ་གྱི་ཡོད་རེད། བླ་བྲང་དགའ་ལྡན་ཕོ་བྲང་ལ། བླ་བྲང་དགའ་ལྡན་ཕོ་བྲང་དེ་སྐབས་དེ་དུས་ག་རེ་རེད་ཟེར་ན་གཞུང་དགའ་ལྡན་ཕོ་བྲང་ཆགས་བསྡད་ཡོད་རེད། དེ་ཡིན་ཙང་གང་ལྟར་གང་མ་ལྟར་ཕུལ་ས་དེ་བོད་གཞུང་ལ་ཕུལ་གྱི་ཡོད་རེད། བྱས་ཙང་ད་དེ་གི་བདག་པོ་དེ་བོད་གཞུང་ཆགས་རེད་བ། སོ་སོ་ལ་ཅ་ལག་ག་ཚད་བྱས་ན་མི་ལ་ཕུལ་ཚར་ན་ཕུལ་ས་དེར་བདག་འགྲོ་རེད་བ། ད་དེ་ནས་གུ་ཤྲི་ད་ཁོ་རང་མི་རྒྱུད་དང་བཅས་པ་རྒྱ་རྔ་བ་ལ་ཕུལ་ནས་བོད་ལ་བསྡད་ཡོང་དུས་ད་ཁོ་གོ་གནས་ཅིག་དགོས་རེད་བ། ཁོ་གི་གནས་བབ་དང་དེ་འདྲའི་གི་ཐོག་ནས་བོད་ལ་སྔར་ནས་ཡོད་བསྡད་པའི་གི་ས་སྐྱ་ནས་ཕར་འགྲོ་ནས་གཙང་པ་ནས་མར་ཡོད་བསྡད་པའི་གོ་གནས་ཅིག་ཁོ་ལ་རན་པོ་དང་འཚམ་པོ་གི་ཆགས་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་རྒྱལ་པོ་ཟེར་ཡ་དེ་མཚན་ཉིད་དེ་གི་ཐོག་ནས་ཁོ་དེ་བཞག་བཞག་པ་རེད་ཟེར། ད་ཆོལ་ཁ་གསུམ་གྱི་རྒྱལ་པོ་ཡིན་ཟེར་ཡ་དེ་དེ་ག་རང་རེད། ཁོ་རང་རྒྱལ་པོ་གི་ཐོབ་དང་ཅིག་དབང་ཚད་ཅིག་ཡོད་རེད་བ། དེ་གི་ཁྱབ་ཁོངས་དེ་ཆོལ་ཁ་གསུམ་ཀར་ཁྱབ་ཀྱི་ཡོད་རེད། ད་དེ་ག་ནང་གི་སྡེ་སྲིད་བསོད་ནམས་རབ་བརྟན་ཡིན་ན་ཁོ་རང་གི་ཁྱབ་ཁོངས་དེ་ཆོལ་ཁ་གསུམ་ཀ་ལ་ཁྱབ་ཀྱི་ཡོད་བ། དེ་མ་ཐག་ནས་བོད་ཆོལ་ཁ་གསུམ་གྱི་ས་ཁྱོན་ལ་ས་མི་ཞིབ་དཔྱོད་ཀྱི་མི་དེ་ཚོ་བཏང་ནས་སྡེ་སྲིད་ཀྱི་འདུག་སེ་ལས་ཀ་བྱས་འདུག་བ། དེ་ནས་གུ་ཤྲི་ཁང་དེ་རྒྱ་རྔ་བའི་གི་གང་ལ་མེད་བ། དབང་ཆ་དེ་ག་རེ་ཡིན་ན་ཅིག་ཡོད་རེད་བ་དེ། ང་ཚོ་བོད་ཀྱི་ལོ་རྒྱུས་གཞིར་བྱས་ཡིན་ན་ནི་ཕུལ་ཟེར་བ་དེ་ག་རང་ཁོ་རང་དང་བཅས་པ་རྒྱ་རྔ་བ་ལ་ཕུལ་རེད་ཟེར་ཡོང་དུས་ད་ཁོ་གང་ལ་ཡོང་ཡ་མེད་པ་ཚིག་དེ་ག་རང་གིས་ཧ་གོ་ཐུབ་ཡ་འདྲ་བ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་འབྲེལ་ཡོད་ཁ་ཤས་ཅིག་མར་ཞུས་པ་ཡིན་ན། ཁྲི་བརྗེ་བའི་སྐབས་སུ་ཡིན་ན་ཡང་། གསུང་ཆོས་གནང་བའི་སྐབས་སུ་མ་རེད། ད་ཆབ་སྲིད་ཀྱི་འདུ་ར་དེ་འདྲ་ཆེན་པོ་ཚོགས་པའི་སྐབས་སུ་ཡིན་ན་ཡང་རྒྱ་རྔ་བ་གི་ཁྲི་ལས་ལྔ་ཆ་གཅིག་དམའ་བ་གི་ཐོག་ལ་བསྡད་ཀྱི་ཡོད་པ། དེ་ཡང་སྡེ་སྲིད་དང་གཉིས་འདྲ་འདྲ་བྱེད་ཀྱི་ཡོད་པ། དེ་གཅིག་རེད། གཉིས་པ་བཅས་ལས་རྒྱ་རྔ་བའི་གུ་ཤྲི་དང་གུ་ཤྲི་གི་ཁྱིམ་རྒྱུད་ཀྱི་མི་དེ་ཚོ་ལ་བཀའ་ལུང་དང་ཆོ་ལོ་དང་གོ་གནས་དང་ག་རེ་ཟེར་ན་ཕར་གནང་ཡ་རེད་མ་གཏོགས་ཁོ་ཚོ་ལས་ཚུར་ཞུ་ཡ་རེད་ཟེར་ཡ་དེ་འདྲ་ངས་ཀྱི་ནི་གོ་མ་མྱོང་། ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ཨར་ཐན་ཁང་གིས་ཡིན་ན་ད་རྒྱ་སྐུ་ཕྲེང་གསུམ་པ་ལ་མཚན་བསྟོད་ཅིག་ཕུལ་ཡོད་རེད་བ། ཨར་ཐན་ཁང་འདི་ཁོ་དངོས་གནས་ཀྱི་སྐབས་དེ་དུས་ཀྱི་ད་སོག་པོ་གི་རྒྱལ་པོ་འདྲ་བོ་ཆགས་བསྡད་ཡོད་རེད་བ། ཐ་ན་དེ་ག་ཙམ་ཅིག་ཡང་གུ་ཤྲི་ཁང་གིས་རྒྱ་རྔ་བ་ལ་ཚུར་ཕུལ་ཟེར་དེ་འདྲ་ཡོད་ན་མེད་ན་ངས་ཀྱང་མཐོང་མ་མྱོང་། ད་ཕར་རྒྱ་རྔ་བ་གི་དེ་ཚོ་ལ་ད་ཁོ་ཆོ་ལོ་དེ་འདྲ་གནང་ཡ་དེ་ད་ཞེ་དྲག་གི་མང་པོ་རེད་བ། ད་ལྟ་ང་ཚོ་ལོ་རྒྱུས་འདི་བྲིས་ཏེ་ཕར་སྐྱེ་བ་དེ་རྒྱ་རྔ་བ་གི་ཕར་གནང་བཞག་པའི་གི་མིང་དེ་དེ་འདྲ་ཆགས་བསྡད་ཡོད་རེད་བ། སོག་པོ་གི་དཔོན་རྒྱུད། མཚོ་སྔོན་པོའི་གཡས་གཡོན་ལ་ཡོད་པ་དང་ཨ་རྐྱང་རྐྱང་། ནི་ས་ཁ་ཁ་ནས་ཀྱི་ཨོ་རོད་ཇུན་གར་མན་ཆད་ནས་ཀྱི། རྒྱ་རྔ་བའི་ཕར་གནང་ཡ་དེ་ད་ཞེ་དྲག་གི་མང་པོ་རེད། ང་ཚོ་ས་སྐྱ་གི་སྐབས་སུ་ཡོན་རྒྱལ་རབས་དང་ས་སྐྱ་གི་བར་གྱི་འབྲེལ་བ་ཅིག་ཤེས་ཀྱི་ཡོད་རེད་བ། དེ་དང་བསྡུར་བ་ཡིན་ན་ཡང་གནམ་ས་གི་ཁྱད་པར་ཡོད། ས་སྐྱ་དང་ཕག་གྲུ་འདི་ཚོའི་སྐབས་སུ་ནི་ཡོན་གྱི་དེ་ཚོར་ག་ཚོད་དཔེ་ལེན་འཁྲབ་དགོས་ཀྱི་འདུག་ཆོ་ལོ་དེ་ཚོ་ཚུར་ཞུ་ཕར་དཔེ་ལེན་འཁྲབ་ཞེ་པོ་དགོས་ཀྱི་འདུག་བ། རྒྱ་རྔ་བ་དང་གཞུང་དགའ་ལྡན་ཕོ་བྲང་གི་གུ་ཤྲི་ལ་དཔེ་ལེན་འཁྲབ་དེ་འདྲ་ཅིག་ཕར་དེ་ཅིག་གུ་ཤྲི་གི་ཚུར་ཆོ་ལོ་འདྲ་བོ་གནང་དེ་འདྲ་ཡོད་གང་ཕལ་ཆེར་མཐོང་ཡ་མི་འདུག་བ། དེ་ག་ནང་བཞིན་ང་ཚོ་བོད་ཀྱི་ལོ་རྒྱུས་ག་འདྲ་ཅིག་ནང་བལྟས་ཡ་ཡིན་ན་ཡང་། ཕུལ་དང་གནང་ཟེར་ཡ་གི་ཚིག་ཁོ་རང་རང་གི་རྒྱབ་སྟངས་ཀྱི་ཐོག་ནས་ཀྱང་སྐབས་དེ་དུས་ཀྱི་མི་ཚོས་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་མེད། དེ་ཧ་གོ་ཡ་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་དེ་ནས་ངས་མཚམས་ཅིག་བཞག་དགོས་ཁེལ་སོང་། ད་ག་བ་ནས་སླེབས་སོང་ལབ་ན་ཡག་པོ་མགོ་ཚོས་མ་སོང་སྟེ། མཇལ་འཕྲད་གནང་སྟངས་ཀྱི་ཐོག་ནས་ཀྱང་གོང་འོག་གི་རིམ་པ་འདི་གཅིག་མཚོན་གྱི་མེད་འགྲོ་བསམ་བསམ་འདྲ་བ་ཅིག་རེད། གོས་ཆེན་ཡིན་ན་ད་ལྷ་ས་དགའ་ལྡན་ཁང་བཟང་ལ་བཞུགས་ཡོད་སྐད་ཆ་བཤད་ཀྱི་འདུག་བ། འདམ་གཞུང་དུ་བ་ཕུལ་གྱི་ཡོད་ན་རེད། ཁོ་རང་གི་བུ་རྒྱུད་དེ་ཚོ་འདམ་གཞུང་ལ་ཡོད་ན་རེད། མཚོ་སྔོན་ལ་ཡོད་ན་རེད། རྒྱལ་རྔ་པ་ལ་གཟིམ་ཆུང་མཇལ་ཁ་ཚུར་སྙན་སེང་ཞུས་ནས་བཅར་བ་མ་གཏོགས། རྒྱལ་རྔ་པ་ཕར་ཁོ་ཚོ་ལ་མཇལ་ཁ་ཕུལ་བའི་གི་ལོ་རྒྱུས་ཡོད་ན་མེད་ན་བསམ་འདུག་ལོ་རྒྱུས་རྣམ་ཐར་དེ་ཚོའི་གསུང་སྒྲོས་ལ་བལྟས་ཡ་ཡིན་ན་ཕལ་ཆེར་མེད་པའི་བཟོ་འདྲ་བོ་རེད། ད་གལ་སྲིད་ནང་ནས་ལངས་ཡ་མེད་པ་ཆགས་ནས་ཉལ་ས་འདྲ་ནང་ལྷག་བསྡད་ཡོད་ན། ཉིན་གུང་གང་ཕར་ཕེབས་ཡོད་ན་ཁོ་དེ་གནས་སྟངས་འདྲ་བོ་གཅིག་རེད་བ་མ་གཏོགས། དེ་འདྲའི་གི་ཐོག་ནས་ཀྱང་གཅིག་མཚོན་གི་མེད་འགྲོ། གོང་འོག་གི་ཁྱད་པར་ཡོད་ན་འོག་མ་འདི་གོང་མ་ལ་མཇལ་ཁ་ཡར་བཅར་དགོས་ཡོད་རེད་བ། དེ་ད་འགྲོ་སྟངས་འདྲ་བོ་གཅིག་ཆགས་བསྡད་ཡོད་རེད་བ། ད་དེ་མཚོན་པའི་ཆ་ངེ་ཆུང་ངེ་དེ་འདྲའི་མང་པོ་ང་ཚོ་མཐོང་ཡ་འདུག་བ། དེ་ནས་སྡོམ་བརྒྱབ་ནས་ཞུ་བ་ཡིན་ན། ད་གོས་ཆེན་གྱིས་བོད་ཆོལ་ཁ་གསུམ་དབང་དུ་བསྡུས་པ་རེད། དེ་བསྡུས་པའི་སྐོར་ཁ་སང་ད་ལུང་མང་པོ་འདུག་བ། བསྡུས་ནས་གཞིས་ཀ་བསམ་གྲུབ་རྩེ་གི་མཛད་སྒོ་འདི་ཚོགས་ནས་རྒྱལ་རྔ་པ་ལ་ཡར་མ་ཕུལ་གི་བར་དུ་ལ་ད་དབང་ཆ་ཚང་མ་ཁོས་ཟིན་ནས་ཡོད་རེད་བ། ཕུལ་ཚར་དུས་ད་ཚར་བ་རེད། ལྷག་ཡོང་གལ་ཡོད་མ་ཁོ་རང་དང་བཅས་པ་ཕུལ་ཡོད་རེད་བ། བྱས་ཙང་རྒྱལ་རྔ་པ་གི་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཀྱི་ནང་ལོགས་ལ་ཁོ་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་ཆགས་དང་དེ་གཉིས་ཀྱི་བར་རོ་དེ་ལ་དུས་ཉི་མ་20་བཞག་འདུག་བ། ནག་པ་ཟླ་བའི་ཉ་ནས་བཟུང་སྟེ་དེ་ནས་བཟུང་སྟེ་སོང་ནས་དམིགས་བསལ་གྱི་ལབ་འདུག་བ། ངས་དེ་གོ་རྒྱུ་ཅིག་འདུག་བསམ་གི། དེ་ནས་བཟུང་སྟེ་ཟེར་ད་དེ་དུས་ཡང་མ་གོ་གོ་གནས་འདྲ་བོ་ཅིག་བསྐོ་བཞག་འདྲ་བོ་གཏན་འབེབས་འདྲ་བོ་ཅིག་བྱེད་མེད་འགྲོ་བསམ་བསམ་ཅིག་རེད། བྱས་ཙང་ད་དེ་ནས་བཟུང་སྟེ་ཟེར་ཡོང་དུས་ནི་བོད་ཆོལ་ཁ་གསུམ་དེ་གཞུང་དགའ་ལྡན་ཕོ་བྲང་འོག་ལ་ཡོད་པ་ཡིན་ཙང་གཞུང་དགའ་ལྡན་ཕོ་བྲང་གི་ཁོ་རང་སྡེ་སྲིད་དང་མཉམ་པའི་གོ་གནས་སྤྲད་པ་དང་གོ་གནས་དེ་གི་མིང་ལ་ད་རྒྱལ་པོ་ཟེར་སྔར་ཡོད་བསྡད་པ་དེ་རང་འཇགས་བཞག་པ། འོ་དེ་འདྲ་ཅིག་ཆགས་འདུག་བསམ་འདུག་འདུག་སེ་མར་བལྟས་ཡིན་ན། ལྷ་བཟང་ཁང་གི་སྐབས་སུ་ཡིན་ན་ཡང་ད་གོས་ཆེན་ཞལ་བཞུགས་པའི་སྐབས་ལས་ལྷག་པའི་གོ་གནས་མཐོ་བ་དེ་འདྲའི་རག་ཡོང་ཡ་གལ་ཡོད་མ་རེད་བསམ་གྱི་འདུག་སྤྱིར་བཏང་གི་ད་རྒྱལ་བ་སྐུ་ཕྲེང་ན་རིམ་དགོངས་པ་རྫོགས་པ་དང་སྐུ་མ་འཁྲུངས་པ་དང་སྐུ་ན་མ་སོན་པའི་སྐབས་སུ་འཁེལ་ཡ་ཡིན་ན། ད་རྒྱལ་པོ་རྒྱལ་ཚབ་སྡེ་སྲིད་ཚོ་ཡིན་ན་ཁོ་ཡ་དབང་ཆ་དེ་ཏོག་ཙམ་ཆེ་བ་དང་ཡོང་གི་རེད་བ། དེ་ཁོ་རྒྱུན་ལྡན་གྱི་འགྲོ་སྟངས་ཅིག་རེད་བ། དེ་ལས་ལྷག་པའི་ལྷ་བཟང་ཁང་ལ་དམིགས་བསལ་གྱི་ཁོ་རང་གི་གོང་མའི་གོས་ཆེན་སྲིད་ཇུས་རྒྱལ་པོ་བྱས་པ་དེ་ཚོ་ལས་ལྷག་པའི་ཁྲིམས་མཐུན་ལུགས་མཐུན་གྱི་དབང་ཆ་ཆེ་ཡ་དང་དེ་འདྲ་གི་ཕལ་ཆེར་ཡོང་མི་ཤེས་ཡ་འདྲ་བ་ཅིག་མ་རེད། དེ་ནས་གོས་ཆེན་ཁང་སྐབས་སུ་གཞུང་གཉིས་ཡོད་རེད་ཟེར་དེ་ད་རྒྱ་ནག་གི་ཁུངས་འདྲ་ག་རེ་ལས་བཅུག་ཡོད་ན་དེ་ཧ་ཅིག་གོ་ན་ལྟ་ཡ་ཅིག་ཡོད་རེད་བ། ངས་བལྟས་ཡ་ཡིན་ན་དེ་ཕལ་ཆེར་གཞི་རྩ་མེད་ཡ་འདྲ་བ་ཅིག་ཁོ་ཡོང་མི་ཤེས་ཡ་འདྲ་བ་ཅིག་རེད་བ། གལ་སྲིད་སྐབས་དེ་དུས་གཞུང་གཉིས་ཡོད་པ་ཡིན་ན། ལྷ་བཟང་གིས་ཁོ་རང་གཞུང་ཟིན། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་བོད་གཞུང་གཞན་པ་དེ་ཟིན་ནས་བསྡད་རྒྱུ་ན་འགྲིག་འདུག་ད་ཁོ་གཉིས་གཞུང་གཅིག་ཐོག་ལ་འཆམ་གི་ཡོད་མ་རེད་བ། གང་ལྟར་ཁོ་གཉིས་མ་འཆམ་པ་དེ་ག་རང་གི་གཞུང་གཅིག་ཡིན་བསྡད་པ། གཞུང་སོ་སོ་མེད་པ། ད་ལྟ་བོད་ཀྱི་ལོ་རྒྱུས་གང་གི་ནང་ལོགས་ལ་ཡང་གཞུང་སོ་སོ་ཟེར་ཡ་དེ་འདྲ་ཅིག་ཁྱོན་ནས་མི་འདུག་ད་ཁྱོན་ནས་མི་འདུག་ཟེར་ན་ཧམ་པ་ཆེ་དྲགས་གི་མེད་འགྲོ་དེ། མ་མཐོང་བ་གཅིག་པོ་མ་རེད། ད་ཁོ་རང་མ་ལོ་རྒྱུས་ཁོ་རང་གི་སྒྲོམ་གཞི་འདྲ་བོ་ཅིག་ལྟ་ཡ་ཡོད་རེད་བ། དེ་འདྲའི་ནང་བལྟས་ཡ་ཡིན་ན་ཁོ་ཡོང་མི་ཤེས་ཡ་འདྲ་བོ་ཅིག་ང་རང་གི་འདུག་སེ་ཅིག་མཐོང་གི་འདུག་ རྒྱ་ནག་གིས་ག་འདྲའི་ཅིག་གཞི་བཟུང་གི་ཡོད་མི་ཤེས་ཏེ། འདི་འདྲའི་ཅིག་ཡོད་རེད་ད། གཞུང་དགའ་ལྡན་ཕོ་བྲང་གི་འོག་ལ་ད་གུས་ཞབས་ཀྱིས་ཁྲིད་ཡོང་མཁན་གྱི་སོག་པོ་མང་པོ་ཅིག་ཡོད་རེད་བ། མང་ཆེ་བ་ད་མཚོ་སྔོན་པོའི་ཕྱོགས་དུ་བ་ཡོད་ཀྱི་རེད། དེ་ཚོ་ལ་དམིགས་བསལ་གྱི་ཁྲིམས་ཡིག་ཅིག་བཟོས་ཤག་བོད་གཞུང་གི་ཁྲིམས་ཡིག་ཞལ་ལྕེ་12་རེད་13་རེད་ཅིག་བཟོས་ཡོད་རེད་བ། དེ་ལས་གཞན་པ་ཅིག་སོག་པོ་རང་གི་ཆེད་དུ་བཟོས་ཤག་ད་དེ་འདྲའི་ལས་གཞི་བཟུང་གི་ཡོད་ན་གང་ཤེས། ཡིན་ན་ཡང་དེ་ཁོ་རྒྱུ་མཚན་འདང་ཐག་ཆོད་ཅིག་ཡོད་ན་དེ་ཆོག་འགྲོ་བ་དེ་འདྲ་སྐད་ཆགས་ཀྱི་ཡོད་མ་རེད་བ། ད་འདི་རྒྱ་ནག་ཁོ་རང་གི་བཤད་སྟངས་ལ་ཡང་བལྟས་ཡ་ཡིན་ན་ཡང་། མི་རིགས་ག་ཚད་ཅིག་ཡོད་པ་ཡིན་ན་དེ་ལ་སོ་སོ་གི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཡུལ་གོམས་གཤིས་ལུགས་ཁྱད་ཆོས་ཆོས་ལུགས་ལ་ལྟོས་ནས་ནི་སོ་སོ་གི་ཡང་ཁྲིམས་བཟོ་ཆོག་ཡ་དེ་འདྲ་བཤད་གི་ཡོད་རེད་བ། ད་སོ་སོའི་བསམ་པ་ནང་བཞིན་བཟོ་ཆོག་མིན་ལ་མ་ལྟོས་པར་བོད་རང་སྐྱོང་ལྗོངས་ཡིན་ན་ཡང་འཐུས་མི་ཚོགས་ཆེན་གྱི་བོད་རང་སྐྱོང་ལྗོངས་འཐུས་མི་ཚོགས་ཆེན་གྱི་བོད་རང་སྐྱོང་ལྗོངས་ཀྱི་སྲོལ་ཡིག་ཡིན་ན་ག་རེ་ཡིན་ན་ཅི་ཞིག་བཟོ་འདི་བྱེད་ཀྱི་ཡོད་རེད་བ། དེ་ཨ་རི་དང་རྒྱ་གར་སུ་ཡིན་ན་མངའ་སྡེ་སོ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 ་གི་ཁྲིམས་མང་པོ་བཟོ་གི་ཡོད་རེད་བ། མངའ་སྡེ་སོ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 ་གི་ཁྱད་ཆོས་དང་ཡུལ་གོམས་གཤིས་ལུགས་མ་འདྲ་བ་ཡིན་ཙང་། བྱས་ཙང་སོག་པོ་དེ་ཚོ་དེ་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་མགོན་པོ་ལུས་འབུལ་བྱས་ནས་བསྡད་ཡོད་པ་ཡིན་ན་ཡང་། ད་སྐབས་དེ་དུས་འདྲ་བ་ཅིག་ཆ་མཚོན་པ་ཡིན་ན་ཡུལ་གོམས་གཤིས་ལུགས་འདི་ཏོག་ཙམ་མ་འདྲ་བ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ལ་དཔག་པའི་ཁྲིམས་ཅིག་བཟོས་ཡོད་པ་དེ། ཡ་ང་བ་གི་གསུང་དེ་ཚོ་ནང་གསལ་གྱི་འདུག་བ། དེ་ནས་སྤྱིར་བཏང་སྐབས་དེ་དུས་བོད་གཞུང་གི་འོག་ལ་རྒྱལ་པོ་རྒྱལ་ཕྲན་མང་པོ་ཡོད་རེད། དེ་ཚོ་ལ་ཡང་ཁྲིམས་ཡོད་བསྡད་པ་རེད། ཐ་ན་དགོན་པ་དེ་ཚོ་ག་ད་སོ་སོ་སོ་ཁྲིམས་བཟོ་འདུག་སེ་བྱེད་ཀྱི་འདུག་བ། བོད་གཞུང་གི་འོག་ལ་ཡོད་པ་ཡིན་ན་ཡང་། བྱས་ཙང་དེའི་རྒྱུ་མཚན་འདང་ཐག་ཆོད་ཀྱི་མ་རེད། ད་རྒྱུ་མཚན་ག་རེ་ལ་བརྟེན་ནས་གཞུང་གཉིས་ཡོད་རེད་ཟེར་གི་ཡིན་ན། དེ་ག་འདྲ་ཡིན་ན་ད་ང་རང་བལྟས་ཡ་ཡིན་ན་གཞུང་གཉིས་ཟེར་དེ་ད་ཡང་མི་ཤེས་འདྲ་བ་ཅིག་རེད་བསམ་གི་འདུག་དེ་ནས་མཐའ་མ་དེ་ལས་གུ་ཤྲི་ཧན་བོད་ཀྱི་རྒྱལ་པོ་ཡིན་པའི་དབང་དུ་བཏང་ན་གུ་ཤྲི་ཧན་དང་མན་ཇུ་བར་གྱི་འབྲེལ་བ་ག་འདྲ་རེད་ཟེར་གྱི་འདུག་བ། ད་གུ་ཤྲི་ཧན་བོད་ཀྱི་རྒྱལ་པོ་ཡིན་པ་དེ་ད་གོང་གི་ལུང་དེ་ཚོ་གིས་གྲུབ་བསྡད་པ་རེད་བསམ་གྱི་འདུག་བོད་ཀྱི་རྒྱལ་པོ་ཡིན་ན་བོད་པ་ས་སྐྱེས་རྡོ་སྐྱེས་ཡིན་དགོས་ཟེར་དེ་འདྲའི་ད་དེང་སང་གི་མི་ལ་བསམ་བློ་ནང་སླེབས་ཡོད་ན་མ་གཏོགས་གནའ་སྔ་མོ་བོད་པ་ལ་དེ་སླེབས་ཡོད་ས་མ་རེད། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་རྩོད་མེད་ཁས་ལེན་གྱི་ཡོད་རེད་དེ། བོད་པ་མང་ཆེ་བ་ཅིག་གིས་དེ་རྒྱ་གར་བ་ཡིན་པ་ཅིག་ངོས་འཛིན་བྱས་ཏེ་ཡ་ད་རིགས་ཅིག་གིས་ནི་ལྷ་ཡིན་པ་ཅིག་ལྷ་ཡིན་ན་བོད་པ་མ་རེད་བ། དེ་ཚོ་བོད་ཀྱི་རྒྱལ་པོ་ལ་བོད་པ་ཡིན་དགོས་པའི་གི་བསམ་བློ་དེ་བཏང་གི་ཡོད་མ་རེད། ས་སྐྱ་བ་ཡིན་ན་ཡང་ས་སྐྱ་གི་གདུང་རྒྱུད་དེ་ལྷ་ནས་མར་ཆད་རྒྱུ་ཡིན་ཟེར། མིའུ་གདུང་དྲུག་དང་རུས་ཆེན་བཞི་གང་ཡང་མ་ཡིན་ཟེར། དེ་ཚོ་ད་རིགས་དམན་པ་དང་བཙོག་པ་འདྲ་བོ་བརྩིས་ནས་གདུང་རུས་གཙང་མ་བས་སུ་ལྷ་ནས་བབས་པ་ཡིན་ཟེར། འདི་གསུང་གི་ཡོད་རེད་བ། དེ་ནས་མར་བརྩི་ཡ་ཡིན་ན་རིན་སྤུངས་ཡིན་ན་རེད། གཙང་པ་ཡིན་ན་རེད། ཚང་མ་སོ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 ་གི་རུས་རྒྱུད་དེ་ཡར་ལྷར་གཏོགས་ཀྱི་ཡོད་རེད་བ། རྒྱ་སྔ་བ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ངེད་ཀྱི་གདུང་རྒྱུད་དེ་རྒྱ་གར་ཟ་ཧོར་རྒྱལ་པོ་གི་གདུང་རྒྱུད་ཡིན་ཟེར། རྒྱ་གར་ཟ་ཧོར་གྱི་རུས་རྒྱུད་ཡིན་ཟེར་མ་གཏོགས། མིའུ་གདུང་དྲུག་དང་རུས་ཆེན་བཞི་དེ་འདྲའི་སྐད་ཆ་བཤད་གི་ཡོད་མ་རེད་བ། ད་བཤད་ས་ཚ་ས་དེ་བོད་ལ་ཡིན་ན་ཡང་། རུས་རྒྱུད་ཀྱི་དབང་དུ་བྱས་པ་ཡིན་ན། སྡེ་སྲིད་བསོད་ནམས་རབ་བརྟན་འདྲ་བ་ཆ་མཚོན་པ་ཡིན་ན་ཁོ་རུས་རྒྱུད་ཡར་དེད་སོང་བ་ཡིན་ན་རྒྱ་རེད་ཟེར། རྒྱ་གི་ཚོང་དཔོན་ཆེན་པོ་ཅིག་ཁམས་ནས་ཅིག་ཡར་དབུས་སྟོད་ལུང་ནང་ཡོང་ནས་གཞིས་ཆགས་བསྡད་མཁན་ཅིག་བརྒྱུད་པ་རེད་ཟེར་རྒྱ་སྔ་བ་རང་གིས་གསུངས་ཡོད་རེད་བ། དེ་ལྟར་དེ་ཡིན་དུས་བོད་ཀྱི་རྒྱལ་པོ་དང་བོད་ཀྱི་སྡེ་སྲིད་དང་ དེ་འདྲ་ཡིན་པ་ལས་ཅིག་བོད་མི་ས་སྐྱེས་རྡོ་སྐྱེས་དང་བོད་མིའུ་གདུང་དྲུག་དང་རུས་ཆེན་བཞི་དེ་ཚོ་གི་བརྒྱུད་པ་ཡིན་དགོས་པའི་གི་བསམ་བློ་དེ་གནའ་སྔ་མོ་ཡོད་པའི་བཟོ་འདྲ་མི་འདུག་ཨ་ནི་ཕྱིའི་རྒྱ་སྐད་ལ་ནི་ད་མང་པོ་ཞེ་དྲག་རེད་བ། ལུང་པ་དེ་གི་རྒྱལ་པོ་དང་རྒྱལ་རབས་ཆགས་བསྡད་པ་ལུང་པ་གཞན་གྱི་མི་ཡིན་པ་དེ་འདྲའི་ད་དཔེ་མཚོན་མང་པོ་ཞེ་དྲག་བཤད་ཡ་འདུག་ང་ཚོ་བོད་ཀྱི་འདས་པའི་ལོ་རྒྱུས་རྣམ་ཐར་བླ་མ་གི་གསུང་དེ་ཚོ་ནི་བལྟས་ཡ་ཡིན་ན། ཡོན་རྒྱལ་རབས་ཀྱི་གོང་མ་ན་རིམ་དང་ཆིང་རྒྱལ་རབས་གོང་མ་ན་རིམ་ལ་དེ། རྒྱ་ནག་རྒྱལ་པོ་ཟེར་ན་ཁོ་ལབ་རྐྱང་རེད་བ་དེ། རྒྱ་ནག་གི་རྒྱལ་པོ་ཟེར། རྒྱ་ནག་གི་རྒྱལ་པོ་ཡིན་ན་རྒྱ་རིགས་ཡིན་དགོས་པ་གི་བསམ་བློ་དེ་བོད་པ་ལ་མི་འདུག་བ། དེ་ནང་བཞིན་བོད་ཀྱི་རྒྱལ་པོ་ཡིན་ན་བོད་རིགས་ཡིན་དགོས་པ་གི་བསམ་བློ་དེ་སྔོན་མ་ཡིན་ན་ཕལ་ཆེར་ཡོད་ས་མ་རེད་བསམ་བསམ་ཅིག་རེད། དེ་ནས་གུ་ཤྲི་ཧིན་དེ་མན་ཇུ་གི་འབྲེལ་བ་དེ་ངས་ཞིབ་ཕྲ་ཤེས་ཀྱི་མེད། ཡིན་ན་ཡང་ད་ཡོངས་གྲགས་འདྲ་བ་ཅིག་ལ་འབྲེལ་བ་ཡག་པོ་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། དེ་བྱེད་དགོས་ཀྱི་རེད་བ། ད་སྐབས་དེ་དུས་རྒྱ་སྔ་བ་སྐབས་ཀྱི་བོད་གཞུང་དང་མན་ཇུ་གཞུང་གཉིས་དེ་ད་རྦད་དེ་ལོ་མཉམ་འདྲ་བ་བྱེད། བོད་པ་དེ་ལོ་གཉིས་ཙམ་ཆེ་འདྲ་བ་ཅོ་ཅོ་འདྲ་བ་ཆགས་ནས། ཁོ་གཉིས་དཔེ་བརྩེ་བ་དང་དེ་འདྲའི་ཞེ་པོ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། ད་དེང་སང་ཡིན་ན་རྒྱ་སྐད་དཔེ་དེ་མཐུན་ཕྱོགས་ཀྱི་རྒྱ་སྐད་མནའ་མཐུན་འདྲ་བ་ཆགས་བསྡད་ཡོད་རེད་བ། གུ་ཤྲི་དེ་བོད་ཀྱི་རྒྱལ་པོ་ཡིན་ཚར་དུས་ད་ཁོ་དེ་འབྲེལ་བ་བཟང་པོ་ཟེར་ཏེ། ངོས་འཛིན་བྱེད་དགོས་རེད་བསམ་གྱི་འདུག་དེ་ནས་སོག་པོ་ལོ་རྒྱུས་བཤད་མཁན་ཁ་ཤས་ཀྱིས། དེ་གི་ཡར་སྔོན་ནས་ད་མན་ཇུ་གི་ཕྱོགས་ཡིན་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་གུ་ཤྲི་དེ། དེ་ངས་རྒྱུ་མཚན་འདྲ་བའི་ཡག་པོ་ཅིག་ཧ་གོ་མ་སོང་། ཡང་དགའ་ལྡན་ཕོ་བྲང་དབུ་མ་བརྙེས་པའི་ཡར་སྔོན་སུ་ད་ཆིང་རྒྱལ་རབས་ད་དབུ་བརྙེས་ཡོད་མ་རེད་བ། མན་ཇུ་ཁོ་རང་བྱས་ནས་བསྡད་བཞག་པའི་ཁ་ཐོག་ལ། ད་མན་ཇུ་གི་སོག་པོ་དེ་ཚོ་མི་ནས་ཡར་བཀོམ་ནས་གདོང་ཡོང་གི་ཡོད་རེད་བ། སོག་པོ་དང་མིང་རྒྱལ་རབས་ད་རྒྱ་ནག་གི་ཕྱོགས་ཚུར་རྒྱ་བསྐྱེད་ཡོང་དུས། སོག་པོ་གི་ད་ནི་ལེགས་ལྡན་ཁང་གི་ད་མན་ཇུ་ལ་ཁ་གཏད་བཅག་ཡ་དེ་གཙོ་བོ་བྱེད། དེ་ནས་ཁ་ཁ་ནས་ཕྱོགས་གཏོགས་དེ་ལེགས་ལྡན་ཁང་གི་རོགས་པ་བྱས་ནས། ཁོ་ཚོ་གི་མན་ཇུ་ལ་ཁ་གཏད་བཅག་ཡ་དང་། དེ་ནས་བོད་ནང་ལོགས་ལ་ཡར་ཡོང་ནས། ད་བོད་པའི་བཤད་སྲོལ་འདྲ་བ་བྱས་ཡིན་ན། ཀརྨ་བཀའ་བརྒྱུད་ལ་རྒྱབ་སྐྱོར་བྱས་ནས་དེ་བྱས་ཡག་རྩིས་རྒྱབ་པ་རེད་ཟེར་བྱས་པ་རེད་བ། ད་དེ་ཚོ་དང་འབྲེལ་ནས་བཤད་ཡོང་དུས། ཨ་ནི་གུ་ཤྲི་དེ་སྐབས་དེ་དུས་ནས་མན་ཇུ་གི་ཕྱོགས་ཡིན་པའི་བཟོ་འདྲ་ཅིག་ཕྱི་ལོ་1630་གི་ནང་ལོགས་དུ་བ་ནས། ཕྱོགས་གཏོགས་དང་། དེ་ནས་ལེགས་ལྡན་ཁང་དེ་ཚོ་དེ། གུ་ཤྲི་ཕྱོགས་གཏོགས་ཀྱི་ད་སོག་པོ་ནང་རུལ་བ་ཟེར་གྱི་ཡོད་རེད། ད་དེ་གི་བཟོ་ལྟ་འདྲ་བ་ད་ཚིག་དེ་ག་རང་ད་མ་རེད་དེ། དེ་བཟོ་འདྲ་བཤད་མཁན་དེ་འདྲ་མང་པོ་འདུག་སོག་པོ་ནང་ལོགས་ལ། དེ་ངས་རྒྱུ་མཚན་ནི་ག་རེ་ཡིན་ན་བསམ་གྱི་འདུག་སྤྱིར་བཏང་གི་ད་ཕྱོགས་གཏོགས་དང་དེ་ཚོ་དེ་གུ་ཤྲི་གིས་རྩ་མེད་བཏང་བ་རེད་བ། ཡིན་ན་ཡང་དེ་མན་ཇུ་གི་ཕྱོགས་བྱས་ནས་རྩ་མེད་བཏང་བཞག་པ་དེ་འདྲ་ད་ངས་གི་རེད་བསམ་གྱི་མི་འདུག་ཡིན་ན་ཡང་ད་ང་ཚོས་མ་མཐོང་བ་མང་པོ་ཡོད་རེད་བ་རྒྱབ་ལོགས་ལ། ལེགས་ལྡན་ཁང་ཁོ་རང་མན་ཇུ་ལ་ཁ་གཏད་བཅག་ནས་ཡར་བོད་ཕྱོགས་ལ་བྲོས་ཤིང་ཐབས་ཤེས་བྱས་འདུག་སྟེ། ཁོ་རང་གྲོངས་ཚར་དུས་ཁོ་རང་གི་སྐྱེ་དམན་འདི་དེ་ཚང་མ་མན་ཇུར་མགོ་བཏགས་ནས། ཅིང་གི་སི་ཁཱན་ནས་མར་ཡོད་བསྡད་པའི་ཐོབ་ཐེ་ཚེ་ཐང་ཀ་ཚང་མ་མན་ཇུར་སྤྲད་ཡིན་ཟེར་བ། དེ་ཚོ་དེ་འདྲའི་གི་གུ་ཤྲི་ཁང་གི་ཡང་མན་ཇུ་ལ་མགོ་འབུལ་ལུས་འབུལ་དེ་འདྲ་ཡང་གལ་ཆེ་ཡོད་མ་རེད། ཡིན་ན་ཡང་ད་མཐུན་ཕྱོགས་རེད་ཟེར་ན་ཕལ་ཆེར་འགྲིག་གི་རེད་བསམ་གི་འདུག་འབྲེལ་ལམ་བཟང་པོ། ད་ཕྱིས་སུ་མཚོ་སྔོན་ནས་གུ་ཤྲི་གི་སྲིད་ཇུས་ད་ལྟ་རྒྱ་གོ་གནས་སྤྲད་རྒྱུ་རྒྱ་ཟེར་གི་མ་རེད། ད་མན་ཇུ་གི་ཆིང་ཝང་བློ་བཟང་བསྟན་འཛིན། ཁོ་ཚོ་གཅིག་བཤད་ཡོད་རེད་བ། དང་པོ་གཅིག་གོ་གནས་འདྲ་བོ་སྤྲད་ཤེས་པ་གཅིག་གཞུག་ལ་ཨ་ནི་མར་བརྒྱབ་ནས་དེ་བཤད་ཡོད་རེད་བ། དེ་ཚོ་སྐོར་ངས་ཞིབ་ཕྲ་ཤེས་ཀྱི་མེད། ཡིན་ན་ང་མཚམས་མཚམས་འདི་འདྲའི་བསམ་གྱི་འདུག་ལྟ་རེད་བ། ད་མཚོ་སྔོན་པོའི་ཕྱོགས་ལ་གུ་ཤྲི་གི་སྲིད་ཇུས་མང་པོ་ཞེ་པོ་ཅིག་ཡོད་རེད་བ། ཁོ་ཚོ་ནང་ཁུལ་ལ་ཡང་མཚམས་མཚམས་འཁྲུག་པ་ཤོར་གྱི་འདུག་བ། ད་ས་དེ་མི་སོང་དོན་དག་ལ་མི་དང་རྒྱུ་ཐུང་དེ། དེ་བྱེད་དུས་ད་མཁས་དབང་བློ་བཟང་བསྟན་འཛིན་ཁོ་ཚོ་གི་ཕྱོགས་གཏོགས་དེ་ད་ལྟ་ལྕང་སྐྱ་རིན་པོ་ཆེ་ཁོ་ཚོ་དང་འབྲེལ་འདྲིས་ཆེ་ཡ་ཡོད་ལྡན་གི་ཁོ་ཚོ་དང་ཆོས་སྦྱིན་བདག་ཆགས་ལྡན་གི་དེ་ཚོ་གི་གྲངས་འདི་བྱེད། དེ་ཚོ་དེ་མ་མན་ཇུ་དང་ཉེ་ཆེ་བ་བྱེད། ཁོ་ཚོ་མན་ཇུ་དང་ཅིག་འབྲེལ་བ་ཉེ་བོ་ཆགས་ཡ་དེ་བླ་མ་དེ་ཚོ་བརྒྱུད་ནས་བྱུང་། ཡང་ཁོ་ཚོ་དང་ནམ་རྒྱུན་ས་ཚོད་ཆུ་ཚོད་བརྒྱད་ལྡན་གྱི་གུས་ཞབས་སྲིད་ཇུས་ཁག་ཅིག་ཡང་དེ་ག་རང་མན་ཇུ་ལས་མ་དེ་མེད་བསྡད་པ། དགའ་བོ་ཟེར་ན་མི་འདུག་འབྲེལ་བ་ཞེ་དྲག་མེད་བསྡད་མཁན་གྱི་རིགས་ཅིག་ཀྱང་འདུག་སེ་བྱས་ནས་ཤོག་ཁག་གཉིས་ཟེར་ན་མི་འདུག་རིགས་འདྲ་བོ་ཅིག་གཉིས་འདྲ་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདུག་ད་དེ་ཚོ་ངས་ཞིབ་ཕྲ་ཤེས་ཀྱི་མེད། དེ་ནས་ངས་ད་དེ་དང་འབྲེལ་བའི་སྐད་ཆ་དེ་འདི་ནས་མཇུག་ཡོངས་སུ་རྫོགས་པ་ཡིན། དེ་ནས་ངས་གཞུག་ལ་ཞུ་ཐུབ་ས་མ་རེད། ཐག་འདྲ་ཅིག་བཅད་མ་ཤེས་ན་ཡང་ཁོ་དེ་ལྟ་འདུག་དགོས་ཡ་འདྲ་བོ་ཅིག་ཤེས་འདུག་དགོས་ཡ་འདྲ་བོ། དེ་ཡང་སེམས་ནང་བདེ་བོ་ཅིག་ཡང་མི་འདུག་དེ་ཡིན་དུས་ངས་ད་འདི་ནས་ནི་མ་ང་ལ་བཀའ་འདྲི་མ་གནང་རོགས་གྱིས་མ་གཏོགས་ང་ཞུ་ཡ་སྐད་མེད་ཟེར། ཨ་ནི་ངས་གང་ཞུ་བ་དེ་ད་ཐུགས་ཕན་གསོས་ཡ་ད་ཁག་པོ་རེད་དེ། ད་ང་རང་གི་ག་རེ་ཟེར་དགོས་རེད། ད་ཀུན་སློང་བཟང་པོ་ཅིག་ཐོག་ནས་མ་ཞུ་བཞིན་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཡང་བསྐྱར་ཞུ་ཡ་ཡིན།